གསུམ་པ་ཇི་ལྟར་འཇུག་པའི་སྒྲ་ཡི་མཚན་ཉིད་ལ་གཉིས་ཏེ་ཟེར་དུས། ཇི་ལྟར་འཇུག་པའི་སྒྲ་ཡི་མཚན་ཉིད་ཟེར་ན། ཇི་ལྟར་འཇུག་པའི་སྒྲ་ཡི་མཚན་ཉིད་དེ། དངོས་མིང་དང་བཏགས་མིང་གི། ད་ཇི་ལྟར་འཇུག་པ་ཟེར་དུས། ཕྱོགས་ཆོས་བཤད་པའི་སྐབས་སུ་ཆོས་ཅན། ཆོས་ཅན་ལ་ཕྱོགས་སྒྲ་བཏགས་མིང་དུ་འཇུག་ཁྱབ་པ་གཏན་ལ་ཕབ་པའི་སྐབས་སུ་སྒྲུབ་ཆོས་ལ་ཕྱོགས་སྒྲ་བཏགས་མིང་དུ་འཇུག་བསྒྲུབ་བྱ་གཏན་ལ་ཕབ་པའི་སྐབས་སུ་དེ་ནི་ཚོགས་དོན་ལ་ཕྱོགས་སྒྲ་དངོས་མིང་དུ་འཇུག་ཞེས་པའི་དངོས་མིང་དང་བཏགས་མིང་གི་མཚན་ཉིད་བཤད་པ་ལ་ཟེར་བ། མདོར་ན་གསུམ་པ་ཇི་ལྟར་འཇུག་པའི་སྒྲ་ཡི་མཚན་ཉིད་ལ་སྟེ། དེ་ནས་ཕྱོགས་ཆོས་བཤད་པའི་སྐབས་སུ་ཆོས་ཅན་ལ་ཕྱོགས་སྒྲ་བཏགས་མིང་དུ་འཇུག་ཁྱབ་པ་གཏན་ལ་ཕབ་པའི་སྐབས་སུ་སྒྲུབ་ཆོས་ལ་ཕྱོགས་སྒྲ་བཏགས་མིང་དུ་འཇུག་བསྒྲུབ་བྱ་གཏན་ལ་ཕབ་པའི་སྐབས་སུ་ཚོགས་དོན་ལ་ཕྱོགས་སྒྲ་དངོས་མིང་དུ་འཇུག་ཟེར་བའི་དངོས་མིང་དང་བཏགས་མིང་གི་མཚན་ཉིད་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར་བ་རེད། དངོས་མིང་དང་བཏགས་མིང་གི་ཁྱད་པར་ཟེར་ན། དངོས་མིང་དང་བཏགས་མིང་གཉིས་ཀྱི་མཚན་ཉིད་བཤད་པ་རེད། ཁྱད་པར་ཟེར་དེ་མཚན་ཉིད་དོན་དག་རེད། ཨ་ནི་དངོས་མིང་དང་བཏགས་མིང་གི་མཚན་ཉིད་བཤད་པ། དངོས་དེ་ནི་ས་བཅད་དང་པོ་རེད། གཉིས་པ་དངོས་ཆོས་དང་བཏགས་པའི་ཆོས་བསམ་པ། ཆོས་བསམ་པ་ཟེར་ན་གཉིས་ཀ་ལ་སྦྱར་དགོས་རེད། དངོས་ཆོས་བསམ་པ། བཏགས་པའི་ཆོས་བསམ་པ་ཟེར་དགོས་རེད། དངོས་ཆོས་བསམ་པ་ཟེར་ན། ཚོགས་དོན་ལ་ཕྱོགས་ཞེས་པའི་མིང་དེ། ནང་པ་དང་ཕྱི་པ་གཉིས་ཆ་ལ་དང་པོ་ནས་གྲགས་ཚར་བ་རེད་ཟེར་བ་རེད། ཨ་ནི་བེད་སྤྱོད་བཏང་བདེ་པོ་ཡོད་རེད་ཟེར་བ་རེད། ད་ནི་དངོས་ཆོས་ཟེར་དེ། དངོས་ཆོས་ཟེར་དེ། དེ་ནི་དངོས་མིང་གི་ཁྱད་ཆོས་འདྲ་བོ་རེད། ད་ཚོགས་དོན་ལ་ཆོས་དང་ཆོས་ཅན་གྱི་ཚོགས་དོན་ལ་ཕྱོགས་ཞེས་པ་དེ། དེ་ནི་བེད་སྤྱོད་བཏང་བདེ་པོ་ཞེ་དྲག་རེད། ག་རེ་རེད་ཟེར་ན་རྙོག་དྲ་གང་ཡང་ཡོད་མ་རེད། སྐྱེ་བ་ཐོག་མ་མེད་པ་ནས་ནི་ཚོགས་དོན་ལ་ཕྱོགས་ཞེས་གྲགས་ཚར་བ་རེད་ཟེར་བ་རེད། བཏགས་པའི་ཆོས་ད་ཡིན་ན་ཡང་ཆོས་ཅན་དང་། དེ་ནས་བསྒྲུབ་བྱའི་ཆོས་གཉིས་ལ་ཕྱོགས་ཞེས་པ་མིང་དེ་དང་པོ་ནས་གྲགས་ཡོད་མ་རེད། ཨ་ནི་ཡིན་ན་ཡང་ཁོ་དགོས་པ་རྒྱུ་མཚན་གཅིག་ལ་བརྟེན་ནས་གཞན་གྱི་མིང་བཏགས་བཞག་པ་རེད། བཏགས་བཞག་དུས་བཏགས་པའི་དགོས་པ། འདོགས་པའི་རྒྱུ་མཚན། དངོས་ལ་གནོད་བྱེད་གསུམ་ཚང་དགོས་ཀྱི་ཡོད་རེད། འདི་བཤད་པ་ལ་ཨ་ནི་བཏགས་པའི་ཆོས་བསམ་པ། བཏགས་པའི་ཆོས་བསམ་པ་ཟེར་བ་རེད། ད་མདོར་ན་བཏགས་པའི་ཆོས་བསམ་པ། ཆོས་བསམ་པ་ཟེར་ན་ཤེས་པའི་དོན་དག་རེད། གཏན་ལ་དབབ་པའི་དོན་དག་རེད། དེ་ནས་དངོས་ཆོས་བསམ་པ། བཏགས་པའི་ཆོས་བསམ་པ་ཟེར། དངོས་ཆོས་ཟེར་ན་ཚོགས་དོན་ལ་དངོས་མིང་དེ་བེད་སྤྱོད་གཏོང་བདེ་པོ་རེད། ཧ་གོ་བདེ་པོ་རེད། ཁོ་ག་རེ་ཟེར་ན། ཕྱི་ནང་གཉིས་ཀ་ལ་དང་པོ་ནས་གྲགས་ཚར་བའི་མིང་རེད་ཟེར་བ་རེད། དེ་ནས་བཏགས་པའི་ཆོས་བསམ་པ་སྟེ། ཡིན་ན་ཡང་ཤེས་འདོད་ཆོས་ཅན་དང་བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་པ་ཕྱོགས་སྒྲ་དེ་དང་པོ་ནས་གྲགས་ཡོད་མ་རེད། རྗེས་སུ་དགོས་པ་རྒྱུ་མཚན་ལ་བརྟེན་ནས་བཏགས་བཞག་པ་རེད་ཟེར་བ་རེད། ད་བཏགས་བཞག་པ་ཡིན་ན་འདོགས་པའི་རྒྱུ་མཚན། བཏགས་པའི་དགོས་པ། དངོས་ལ་གནོད་བྱེད་གསུམ་ཚང་དགོས་རེད། འདིའི་སྐོར་བཤད་པ་ལ་བཏགས་པའི་ཆོས་བསམ་པ་ཟེར་བ་རེད། ཨ་ནི་དང་པོ་དངོས་མིང་བཏགས་མིང་གི་ཁྱད་པར་བཤད་པ་ནི་ཟེར་བ་རེད། བརྗོད་པར་འདོད་པས་མངོན་སྦྱར་བ། དེ་ཉིད་གོ་བ་དངོས་མིང་ཡིན་ཟེར། ད་འདི་ལ་བརྗོད་པར་འདོད་པས་མངོན་སྦྱར་བ་དེ་ཉིད་ཟེར་མཚམས་གཅིག་བྱས། བརྗོད་པར་འདོད་པས་མངོན་སྦྱར་བ་ཟེར་ན་མཚམས་གཅིག་བྱས། དེ་ཉིད་གོ་བ་ཟེར་མཚམས་གཅིག་བྱས། ཨ་ནི་བསྡོམས་ན་དངོས་མིང་ཆགས་འགྲོ་གི་རེད། བརྗོད་པར་འདོད་པས་མངོན་སྦྱར་བ་སྟེ། དགོས་པ་དང་རྒྱུ་མཚན་གང་ཡང་མེད་པར་སེམས་ཁོ་རང་གི་ཁུ་གཞི་བྱས་ནས་བཏགས་བཞག་པའི་མིང་ཡིན་མཁན་ཟེར་བ་རེད། བརྗོད་པར་འདོད་པས་མངོན་སྦྱར་བ་སྟེ། ཡང་བསྐྱར་ཞུས་ན་ཨ་ནི་དགོས་པ་དང་རྒྱུ་མཚན་དམིགས་བསལ་དེ་འདྲ་གང་ཡང་མེད་པའི་ཐོག་ནས་སེམས་ཁོ་རང་གི་ཁུ་གཞི་བྱས་ནས་བཏགས་བཞག་པའི་མིང་ཡིན་མཁན་ཟེར་བ་རེད། ཨ་ནི་གཅིག་བྱས། དེ་ཉིད་གོ་བ་སྟེ། རྗེས་མ་མིང་དེ་ལ་བརྟེན་ནས། ད་མིང་བ་ལང་ཟེར་བ་དེ་ལ་བརྟེན་ནས་དོན་རྣོ་ཀོ་ཤལ་དེ་བ་ལང་ཡིན་པར་འཁྲུལ་མེད་ཏག་ཏག་གོ་ཐུབ་མཁན་གྱི་མིང་དེ་ལ་དངོས་མིང་ཟེར་གྱི་རེད་ཟེར་བ། དེ་ཉིད་གོ་བ་ཟེར་དུས་ཨ་ནི་རྗེས་མ་བ་ལང་ཞེས་པའི་མིང་དེ་ལ་བརྟེན་ནས་དོན་རྣོ་ཀོ་ཤལ་དེ་བ་ལང་ཡིན་པར་ཏག་ཏག་ཁོ་རང་གོ་ཐུབ་མཁན། ནོར་འཁྲུལ་མེད་པར་གོ་ཐུབ་མཁན་གྱི་མིང་དེ་ལ་དངོས་མིང་ཟེར་བ་ཡིན་ཟེར་བ་རེད། ད་དངོས་མིང་གི་མཚན་ཉིད་བཤད་པ་རེད། ད་དེ་ནས་བཏགས་མིང་གི་མཚན་ཉིད། དེ་ལྡན་རྒྱུ་མཚན་འགའ་ལས་གཞན། རྟོག་པ། ད་དེ་ལྡན་རྒྱུ་མཚན་འགའ་ལས་གཞན། རྟོག་པ་སྟེ། ཨ་ནི། དགོས་པ་དང་རྒྱུ་མཚན་ལ་བརྟེན་ནས་སྔར་གཞན་ལ་གྲགས་པའི་མིང་དེ་གཞན་གཅིག་ལ་བཏགས་པ་ཡིན་མཁན། ཨ་ནི། བ་ལང་ཞེས་པ་ལྟ་བུའི་མིང་ལ་བརྟེན་ནས་དོན་བ་ལང་མ་ཡིན་པ་ལ་མི་བླུན་པོ་ལྟ་བུ་བ་ལང་དུ་གོ་བར་བྱེད་མཁན་གྱི་མིང་དེ་ལ་བཏགས་མིང་ཟེར་གྱི་རེད་ཟེར་གྱི་རེད། ད་མདོར་ན་ང་ཚོ་བསྡུས་བསྡུས་བྱས་ན། དངོས་མིང་ཟེར་ན་ག་འདྲ་རེད་ཟེར་དུས། དགོས་པ་དང་རྒྱུ་མཚན་ལ་མ་ལྟོས་པར་དང་པོར་བཏགས་པའི་མིང་དེ་ལ་དངོས་མིང་ཟེར་གྱི་རེད། ཨ་ནི་དགོས་པ་དང་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཞན་གྱི་མིང་གཞན་གཅིག་ལ་བཏགས་བཞག་པ་དེ་ལ་བཏགས་མིང་ཟེར་གྱི་རེད་ཟེར་གྱི་རེད། སྙིང་དོན་བྱས་ན་ད་འདི་ད་ལྟ་ཞིབ་དཔྱད་བྱས་པ་རེད། ཨ་ནི་བརྗོད་པར་འདོད་པའི་དངོས་སྦྱོར་བ་སྟེ། དེ་ནས་ག་སུ་རེད། དགོས་པ་དང་རྒྱུ་མཚན་ལ་དམིགས་བསལ་གང་ཡང་མ་ལྟོས་པར། སེམས་ཁོ་རང་གིས་ཁུ་ཤི་བྱས་ནས་དང་པོར་བཏགས་པའི་མིང་ཡིན་མཁན་ཟེར་གྱི་རེད། དེ་ཉིད་གོ་བ་སྟེ། ཨ་ནི་བ་ལང་ཞེས་པའི་མིང་ལ་བརྟེན་ནས་རྣོ་ཀོ་ཤེལ་དང་ལྡན་པ་དེས་བ་ལང་དུ་ནོར་འཁྲུལ་མེད་པར་གོ་ཐུབ་མཁན་གྱི་མིང་དེ་ལ་དངོས་མིང་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་དེ་ལྡན་རྒྱུ་མཚན་འགའ་ལས་གཞན་རྟོག་པ་སྟེ། ཨ་ནི་དགོས་པ་དང་གཞན་ལ་གྲགས་ཚར་བའི་མིང་དེ་ཡང་བསྐྱར་དགོས་པ་དང་རྒྱུ་མཚན་གཅིག་ལ་བརྟེན་ནས་གཞན་ལ་བཏགས་བཞག་པ། གཞན་ལ་བཏགས་བཞག་པའི་མིང་དེ་ལ་བཏགས་པའི་མིང་དུ་འདོད་ཟེར་གྱི་རེད། དེ་ལྡན་རྒྱུ་མཚན་འགའ་ལས་ཟེར། ད་དེ་ལྡན་ཟེར་ན་གཞན་ལ་གྲགས་ཚར་བའི་མིང་དེ་ཡང་བསྐྱར་རྒྱུ་མཚན་དང་དགོས་པ་འགའ་ལས་གཞན་རྟོག་པ། ཨ་ནི་གཞན་ལ་བཏགས་བཞག་པའི་མིང་དེ་ལ་བཏགས་པའི་མིང་དུ་འདོད་ཟེར་བ་རེད། མདོར་ན་དེ་ལྡན་རྒྱུ་མཚན་འགའ་ལས་གཞན་རྟོག་པ། ད་དེ་ལྡན་ཟེར་གཞན་ལ་གྲགས་ཚར་བའི་མིང་ཡིན་མཁན། རྒྱུ་མཚན་དང་དགོས་པ་འགའ་ལས་གཞན་རྟོག་གཞན་ལ་གསར་དུ་བཏགས་བཞག་པའི་མིང་དེ་ལ་བཏགས་པའི་མིང་དུ་འདོད་ཟེར་བ་རེད། ཨ་ནི་རྩ་བ་ཞེས་འགྲེལ་བ། དོན་ལ་ངོ་བོས་གྲུབ་པའི་མིང་གང་ཡང་མེད་མོད་ཀྱི་སྟེ། དོན་དམ་དུ་མིང་ཟེར་མཁན་ཅིག་རྩ་བ་རང་ན་ཡོད་མ་རེད་ཟེར་བ་རེད། མིང་དེ་རྟོག་པའི་ཆོས་རེད། ཨ་ནི་དོན་ལ་ངོ་བོས་གྲུབ་པའི་མིང་གང་ཡང་མེད་མོད་ཀྱི་སྟེ། དོན་དམ་དུ་མིང་ཟེར་མཁན་ཅིག་རྩ་བ་རང་ན་ཡོད་མ་རེད་ཟེར་བ་རེད། དགོས་པ་དང་རྒྱུ་མཚན་གཞན་ལ་ལྟོས་པར་འདོད་རྒྱལ་བས་ཏེ། དགོས་པ་དང་རྒྱུ་མཚན་ལ་མ་ལྟོས་པར་འདོད་རྒྱལ་བ་སྟེ། ཡིན་ན་ཡང་དགོས་པ་དང་རྒྱུ་མཚན་ལྟ་བུ་གཞན་ལ་མ་ལྟོས་པར་འདོད་རྒྱལ། སེམས་ཁོ་རང་གིས་ཁུ་ཤི་བྱས་ནས་ཐོག་མར་སྦྱར་བ། དང་པོར་བཏགས་པའི་མིང་དེ་ལ་དངོས་མིང་ཟེར་གྱི་རེད་ཟེར། འདོད་རྒྱལ་ཟེར་ན་འདོད་པ་རྒྱལ་བཅུག་པ་རེད། ཁོ་རང་ཁུ་ཤི་བྱས་པ་རེད། ད་མདོར་ན་འདོད་པ་རྒྱལ་བར་ཟེར། འདོད་རྒྱལ་ཟེར་དུས་ཁོ་རང་དེ་རང་འདོད་དེ་ཐོབ་སོང་བ་རེད། རང་འདོད་ཐོབ་པ་རེད། ད་རང་འདོད་རྒྱལ་བ་རེད། རང་གི་འདོད་པ་རྒྱལ་བ་རེད། རང་གི་འདོད་པ་རྒྱལ་བ་ཟེར་ན་དེང་སང་ང་ཚོ་ཧིན་དི་གི་བེད་སྤྱོད་བྱས་ཁུ་ཤི་ཟེར་དེ་རེད་བ། ད་རང་གང་བྱས་ནས་ཁུ་ཤི་འདྲ་བོ་བྱེད། རང་འདོད་བྱེད། རང་འདོད་གཙོ་བོ་བྱས་པ་རེད། རང་གི་འདོད་པ་དེ་རྒྱལ་པོ་འདྲ་བོ་བྱས་པ་རེད། ད་རང་གི་འདོད་པ་དེ་རྒྱལ་པོ་འདྲ་བོ་ཆགས་འགྲོ་དུས་རྒྱལ་པོ་ཁོ་རང་ག་རེ་བྱས་ནས་ཁོ་རང་དབང་ཆ་ཡོད་རེད། དཔེ་དེ་སེམས་རྣམ་རྟོག་ཁོ་རང་རྒྱལ་པོ་འདྲ་བོ་བྱས་པ་རེད། ཁོ་རང་ག་རེ་བྱེད་བྱེད་ཆགས་པ་རེད། ཨ་ནི་ཁོས་རྒྱུ་མཚན་ལ་ཡང་བསམ་བློ་བཏང་གི་ཡོད་མ་རེད། དགོས་པ་ལ་ཡང་བསམ་བློ་བཏང་གི་མ་རེད། ཁོ་རང་གིས་ད་བཏགས་སྙིང་བྲོ་ནས་བཏགས་བཞག་པ་རེད། བྱས་ཙང་དགོས་པ་དང་རྒྱུ་མཚན་གཞན་ལ་མ་ལྟོས་པར་འདོད་རྒྱལ་ཟེར་ན། ད་སེམས་ཁོ་རང་དེ་ནས་བཏགས་སྙིང་སེམས་ཁོ་རང་གི་བཏགས་འདོད་མིང་བཏགས་འདོད་ཡོད་པ་དེ་གཙོ་བོ་བྱེད་པའི་དོན་དག་རེད། འདོད་པ་རྒྱལ་བ་ཟེར་བ་ད་མདོར་ན་འོན་ཀྱང་དགོས་པ་དང་རྒྱུ་མཚན་གཞན་ལ་མ་ལྟོས་པར་འདོད་རྒྱལ་བས་ཏེ། དགོས་པ་ཡང་མེད་མཁན་རྒྱུ་མཚན་ཡང་མེད་མཁན་མེད་ན་ཡང་སེམས་ཁོ་རང་ཁུ་ཤི་བྱས་ནས་ཐོག་མར་སྦྱར་བ་དང་པོར་བཏགས་ཞེས་པའི་མིང་དེ་ལ་དངོས་མིང་ཟེར་གྱི་རེད་ཟེར་བ་རེད། དངོས་མིང་། ད་འདི་བརྗོད་པར་འདོད་པས་སྔོན་སྦྱར་བ་ཟེར་དེ་དེའི་འགྲེལ་བ་རེད། ཨ་ནི་དེ་ཉིད་གོ་བ་ཟེར་འགྲེལ་བ་དེ། དེས་དོན་གོ་བ་ན་དེ་ཉིད་ཀྱི་རྣམ་པར་འཆར་ལ་སྟེ། ཨ་ནི་བ་ལང་ཞེས་པའི་མིང་ལ་བརྟེན་ནས་དོན་རྣོ་ཀོ་ཤེལ་དེ་གོ་བའི་དོན་རྣོ་ཀོ་ཤེལ་དེ་གོ་བའི་སྐབས་སུ། དེ་ཉིད་ཀྱི་རྣམ་པ་འཆར་ལ། བ་ བ་ལང་གི་དེ་ནས་རྣམ་པ་འཁྲུལ་མེད་དུ་འཆར་གྱི་ཡོད་རེད་ཟེར་བ་རེད། ད་དེ་འཁྲུལ་མེད་དུ་གོ་གི་ཡོད་རེད། ད་འཁྲུལ་མེད་དུ་གོ་དགོས་རེད། ཨ་ནི་བ་ལང་ཞེས་པའི་མིང་ལ་བརྟེན་ནས་དོན་ནོག་ཀོ་ཤལ་དེ་བ་ལང་ཡིན་པར་འཁྲུལ་མེད་དུ་གོ་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་དེ་ལ་དངོས་མིང་ཟེར་གྱི་རེད་ཟེར། ད་འདི་ལ་དེ་ཉིད་ཁྱད་ཆོས་གཉིས་བཤད་འདུག་ཁོ་གི་ལ། དགོས་པ་དང་རྒྱུ་མཚན་ལ་མ་ལྟོས་པར་བཏགས་བཞག་པའི་དང་པོར་བཏགས་བཞག་པའི་མིང་ཡིན་མཁན། ཨ་ནི། དེ་ནི་བ་ལང་ཞེས་པའི་མིང་དེ་ལ་བརྟེན་ནས་ནོག་ཀོ་ཤལ་དང་ལྡན་པ་དེ་བ་ལང་དུ་ཏག་ཏག་ནོར་འཁྲུལ་མེད་པར་ཧ་གོ་ཐུབ་མཁན་གྱི་མིང་དེ་ལ་ཨ་ནི་དངོས་མིང་ཟེར་གྱི་རེད་ཟེར་བ་རེད། ད་འདི་གི་བརྗོད་པར་འདོད་པའི་དངོས་སྦྱོར་བ་དེ་ཉིད་གོ་བ་དངོས་མིང་ཡིན་ཟེར་འགྲེལ་བ་རེད། ད་དེ་ནི་དེ་ལྡན་རྒྱུ་མཚན་འགའ་ལས་གཞན། རྟོག་པ་བཏགས་པའི་མིང་དུ་དོན་འགྲེལ་བ། གཞན་ལ་གྲགས་པའི་མིང་། ད་གཞན་ལ་གྲགས་དེ་ལྡན་ཟེར་དེར་དེ་ལྡན། ད་རྩ་བའི་ནང་དེ་ལྡན་ཟེར་ཡོང་གི་འདུག་གཞན་ལ་གྲགས་མིང་ཟེར་ན། གཞན་མི། གཞན་གྱིས་གཞན་ལ་བཏགས་ཚར་བའི་མིང་ཡིན་ལ་ཟེར། གཞན་ལ་གྲགས་པའི་མིང་ཟེར་ན། ཨ་ནི་གཞན་ལ་བཏགས་ཚར་བའི་མིང་ཡིན་མཁན། ཡང་བསྐྱར་དགོས་པ་ལྟ་བུ་དང་རྒྱུ་མཚན་ལ་ལྟོས་ནས་གཞན་ལ་སྦྱར་བ། གཞན་ལ་བཏགས་བཞག་པའི་མིང་དེ་ལ་བཏགས་མིང་ཟེར་གྱི་རེད་ཟེར་གྱི་རེད། དཔེར་ན་བ་ལང་ཟེར་བ་དེ་ནོག་ཀོ་ཤལ་དང་ལྡན་པ་ལ་དང་པོ་ནས་གྲགས་ཚར་བ་རེད། གྲགས་ཚར་བ་རེད་དེ། ཡང་རྗེས་མ་དགོས་པ་དང་རྒྱུ་མཚན་ལ་ལྟོས་ནས་མི་བླུན་པོ་ལ་བ་ལང་ཟེར་བཏགས་ཀྱི་ཡོད་རེད། དེ་ལ་ཟེར་གྱི་རེད། གཞན་ལ་གྲགས་པ། ད་བཏགས་མིང་རེད་བ། བཏགས་མིང་ཟེར་ན་གཡར་མིང་ཟེར་བ་རེད། གཡར་སྐྱོག་མིང་། ག་རེ་ཟེར་ན་མི་གཞན་དག་གི་མིང་ཚུར་གཡར་བཞག་པ་རེད། གཡར་མིང་ཟེར་བ་རེད་བ། ཨ་ནི་གཞན་ལ་གྲགས་པ། གཞན་གྱི་མིང་ཡིན་མཁན་ཟེར་བ་རེད། གཞན་ལ་གྲགས་ཚར་བའི་མིང་ཡིན་མཁན། ད་ཡིན་ན་ཡང་རྗེས་མ་དགོས་པ་ལ་ལྟོས། རྒྱུ་མཚན་ལ་ལྟོས་ནས་གཞན་ལ་སྦྱར་བ། གཞན་ལ་གསར་དུ་བཏགས་པའི་མིང་དེ་བཏགས་མིང་ཡིན་ཟེར་བ་རེད། ད་དགོས་པ་དང་གཞན་ལ་གྲགས་པའི་མིང་། ཡང་བསྐྱར་དགོས་པ་དང་རྒྱུ་མཚན་ཐོག་ནས་གཞན་དག་ལ་བཏགས་བཞག་པ་བཏགས་མིང་ཡིན་ཟེར་བ་རེད། དེས་དོན་གོ་བ་ན་ཡང་རྣམ་པར། དེ་གོ་བ་ན་གཞན་ལ་ལྟོས་ནས་རྣམ་པར་འཆར་ཟེར་དུས། དེ་ནི་ད་བ་ལང་ཞེས་པའི་མིང་དེ། དེ་ནི་ད་དེས་དོན་གོ་བ་ན་ཡང་གཞན་ལ་ལྟོས་ནས་རྣམ་པར་འཆར་ལ་སྟེ། དེ་ནི་བ་ལང་ཞེས་པའི་མིང་དེ། དོན་ནོག་ཀོ་ཤལ་དང་ལྡན་པ་མ་ཡིན་ན་ཡང་མི་བླུན་པོ་ལྟ་བུ་དེ། དེ་ནི་བ་ལང་གི་རྣམ་པ་འཆར་བའི་སྒོ་ནས་ཨ་ནི་མི་བླུན་པོ་དེ་གོ་གི་རེད་ཟེར་བ་རེད། མདོར་ན་དེས་དོན་གོ་བ་ཡང་གཞན་ལ་ལྟོས་ནས་རྣམ་པར་འཆར་ལ་སྟེ། ཨ་ནི་བ་ལང་ཞེས་པའི་མིང་དེ་ལ་བརྟེན་ནས། དོན་ནོག་ཀོ་ཤལ་དང་ལྡན་པ་མ་ཡིན་ན་ཡང་མི་བླུན་པོ་དེ་ཨ་ནི་བ་ལང་གི་རྣམ་པ་ཅིག་འཆར་གྱི་རེད་ཟེར་བ་རེད། རྣམ་པ་འཆར་གྱི་རེད། ད་དེ་རྣམ་པ་འཆར་གྱི་རེད་ཟེར་བ་རེད། འོ་དེ་འདྲ་ལ་བཏགས་མིང་ཟེར་གྱི་རེད་ཟེར་བ་རེད། དེ་ནི་དེ་ལྡན་རྒྱུ་མཚན་འགའ་ལས་གཞན། རྟོག་པ་བཏགས་པའི་མིང་དུ་འདོད་ཞེས་འགྲེལ་བ་བརྒྱབ་པ་རེད། ད་དེ་དངོས་མིང་བཏགས་མིང་གི་དཔེར་བརྗོད་ག་འདྲ་ཡིན་ཟེར་ན། ནོག་ཀོ་ཤལ་ཅན་ལ་བ་ལང་དུ་བཏགས་པ་དངོས་མིང་ཟེར། ད་ནོག་ཀོ་ཤལ་ཅན་ལ། ནོག་ཀོ་ཤལ་ཅན་ཟེར་ནོག་ཀོ་ཤལ་ལྡན་པ་ལ། ནོག་ཀོ་ཤལ་ཅན་ལ་བ་ལང་ཞེས་མིང་བཏགས་པའི་སྐབས་སུ་དགོས་པ་ལ་བསམ་བློ་བཏང་ཡ་མ་རེད། རྒྱུ་མཚན་ལ་བསམ་བློ་བཏང་ཡ་མ་རེད། སེམས་ཁོ་རང་ཁུ་ཤི་ཅན་བཏགས་བཞག་པ་རེད། བྱས་ཙང་དཔེར་ན་ནོག་ཀོ་ཤལ་ཅན་ལ་བ་ལང་དུ་བཏགས་པ་དངོས་མིང་ཟེར་ན། དེ་ནི་ནོག་ཀོ་ཤལ་དང་ནོག་ཀོ་ཤལ་ཡོད་མཁན་ལ་མིང་བ་ལང་ཞིག་བཏགས་པའི་སྐབས་སུ། དགོས་པ་ལ་ཡང་ལྟོས་ཡོད་མ་རེད། རྒྱུ་མཚན་ལ་ཡང་ལྟོས་ཡོད་མ་རེད། སེམས་ཁོ་རང་ཁུ་ཤི་བྱས་ནས་དང་པོར་བཏགས་བཞག་པའི་མིང་ཡིན་དུས་དངོས་མིང་ཆགས་པ་རེད་ཟེར་བ་རེད། མི་བླུན་པོ་ལ་བཏགས་མིང་དུ་གྱུར་པ་བཞིན་ནོ་ཟེར་ན། ཡིན་ན་ཡང་མི་བླུན་པོ་ལ་བ་ལང་ཟེར་མིང་བཏགས་ན་བཏགས་མིང་ཆགས་པ་རེད་ཟེར་བ་རེད། ག་རེ་ཟེར་ན། སྔར་བ་ལང་ན་པར་སྔར་ནོག་ཀོ་ཤལ་ལ་གྲགས་ཚར་བའི་མིང་ཅིག་ཡང་བསྐྱར་དགོས་པ་དང་རྒྱུ་མཚན་ལ་ལྟོས་ནས་ཨ་ནི་བཏགས་བཞག་པ་རེད། བྱས་ཙང་མི་བླུན་པོ་ལ་བ་ལང་ཞེས་བཏགས་ན་བཏགས་མིང་དུ་གྱུར་པ་ནང་བཞིན་རེད་ཟེར་བ་རེད། བ་ལང་མི་བླུན་པོ་བ་ལང་དེ་ཏོག་ཙམ་ལྐུགས་ཤས་ཆེ་བ་ཡོད་དུས་ཨ་ནི་མི་བླུན་པོ་དེ་ཡང་བ་ལང་བཏགས་བཞག་པ་རེད། བ་ལང་དེ་ཨ་ནི་བ་ལང་དེ་ལྐུགས་ཤས་ཆེ་བ་ཡོད་དུས་ཨ་ནི་མི་བླུན་པོ་ལ་ཡང་བ་ལང་ཟེར་བཏགས་བཞག་པ་རེད། ཡང་ན་གླང་གོག་དེ་སྤྱོད་པ་ཉེས་པོ་ཡོད་པ་ཡིན་དུས་མི་བླུན་པོ་ལ་བ་ལང་ཞེས་བཏགས་བཞག་པ་རེད་ཟེར་བ་རེད། མདོར་ན་མི་བླུན་པོ་ལ་བཏགས་མིང་དུ་གྱུར་པ་བཞིན་ནོ་ཟེར་བ་རེད། དེས་ན་དེ་དག་ལ་ཟེར་བ་ད་དེས་ན་ཟེར་དུས། དེ་ནས་དངོས་མིང་དང་བཏགས་མིང་གི་མཚན་ཉིད་ཟེར་ན། ད་ དེ་ནི་དངོས་མིང་དང་བཏགས་མིང་གི་མཚན་ཉིད་གོང་དུ་བཤད་པ་དེ་ནང་བཞིན་ཡིན་པ་རྒྱུ་མཚན་དེས་ན་ཟེར་བ་རེད། དེས་ན་ཟེར་ཏེ་དངོས་མིང་དང་བཏགས་མིང་གི་མཚན་ཉིད་གོང་དུ་བཤད་པ་ནང་བཞིན་ཡིན་པ་རྒྱུ་མཚན་དེས་ན་དེ་དག་ལ་ཟེར་ན་དངོས་མིང་དང་བཏགས་མིང་གཉིས་པོ་དེ་དག་ལ་བརྡ་འདོགས་པ་ཟེར་ན་ཨ་ནི་མིང་བཏགས་ཀྱི་ཡོད་རེད་ལ། དོན་གོ་བས་ཟེར་ན་མིང་བཏགས་པ་ནང་བཞིན་ཐ་མ་དོན་དག་ར་འཕྲོད་པའི་ད་དོན་གོ་བ་གཉིས་ཀ་ཡོད་རེད་ཟེར་བ་རེད། བརྡ་འདོགས་པ་ཟེར་ན་ད་མིང་ཡང་ཡོད་རེད་ལ་དོན་གོ་བ་ཡང་ཡོད་རེད། ད་བརྡ་འདོགས་པའི་ཁྱད་པར་ཟེར་ན་མིང་གི་ད་དེ་དག་ལ་ཟེར་ད་དངོས་མིང་དང་བཏགས་མིང་ད་དེས་ན་ཟེར་དུས་དངོས་མིང་དང་བཏགས་མིང་གི་མཚན་ཉིད་གོང་དུ་བཤད་པ་ལྟར་ཡིན་པ་རྒྱུ་མཚན་དེས་ན་དངོས་མིང་དང་བཏགས་མིང་གཉིས་པོ་ལ་དེ་ནས་བརྡ་འདོགས་པ་ཟེར་ན་དེ་ནས་དངོས་མིང་དང་བཏགས་མིང་གི་མིང་བཏགས་པ། དོན་གོ་བ་ཟེར་ན་དེ་ནས་དོན་འཁྲུལ་མེད་དུ་གོ་བ་དང་དོན་འཁྲུལ་མེད་དུ་གོ་མི་ནུས་པའི་ཁྱད་པར་གཉིས་ཀ་ཡོད་རེད་ཟེར་བ་རེད། དཔེར་ན་ད་དེ་ནས་མི་བླུན་པོ་ལ་བ་ལང་ཟེར་བ་བཏགས་མིང་བཏགས་ཀྱི་རེད། དེ་ནས་དོན་གོ་དུས་དེ་ནས་བ་ལང་ལ་ལྟོས་ནས་དོན་མི་བླུན་པོ་གོ་གི་ཡོད་རེད། ཨ་ནི་རྣོ་ཁོ་ཤེས་ལ་བ་ལང་ཞེས་མིང་བཏགས་པ་རེད། ཨ་ནི་ཡིན་དུས་དེ་ནས་རྗེས་མ་དོན་གོ་འགྲོ་དུས་དེ་ནས་རྣོ་ཁོ་ཤེས་ལ་ཏག་ཏག་ཁོ་རང་གོ་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ལ་དེས་ན་ཟེར་ད་དངོས་མིང་དང་བཏགས་མིང་གི་མཚན་ཉིད་གོང་དུ་བཤད་པ་ལྟར་ཡིན་པ་རྒྱུ་མཚན་དེས་ན་ཨ་ནི་དངོས་མིང་དང་བཏགས་མིང་དེ་དག་ལ་བརྡ་འདོགས་པ་ཟེར་ན། དེ་ནས་བརྡ་འདོགས་པ་ཟེར་ན་མིང་ཡོད་རེད། མིང་ཡོད་རེད་ལ། དོན་གོ་བ་ཟེར་ན་ཐ་མ་དོན་དག་དེ་ཧ་གོ་བའི་ཁྱད་ཆོས་གཉིས་ཀ་ཚང་གི་ཡོད་རེད་ཟེར་གོ་རེད། དེ་ནས་ག་སུ་རེད་གོ་སྟངས་འདྲ་བོ་དེ་ཏོག་ཙམ་མ་བདེ་བ་ཡོད་རེད། གཅིག་དངོས་མིང་ཡིན་ན་བཏགས་ས་དེ་འཁྲུལ་མེད་དུ་གོ་ཐུབ་ཀྱི་ཡོད་རེད། བཏགས་མིང་ཡིན་ན། འཁྲུལ་མེད་དུ་གོ་ཐུབ་ཀྱི་ཡོད་མ་རེད། དེ་ཙམ་ཁྱད་པར་ཡོད་རེད་མ་གཏོགས་པའི་ཨ་ནི་མིང་ཡོད་ལ་དོན་གོ་བའི་ཁྱད་ཆོས་གཉིས་ཀ་ཚང་གི་རེད་ཟེར་བ་ཚང་སྟེ། ཨ་ནི་ཚད་མ་རྣམ་འགྲེལ་ལས། འཁྲུལ་མེད་སྤྱན་ཤེས་དང་པོ་ཡིས། བརྡ་ཡི་སྤྱོད་ཡུལ་གང་ཡིན་ངོས་ཏེ། སྡོམ་ཡས་རེད། འཁྲུལ་མེད་སྤྱན་ཤེས་དང་པོ་ཡིས། བརྡ་ཡི་སྤྱོད་ཡུལ་གང་ཡིན་ངོས་ཏེ། ཨ་ནི་བ་ལང་ཞེས་པའི་མིང་ལ་བརྟེན་ནས། རྣོ་ཀོ་ཤེལ་ལྡན་པ་ལྟ་བུ་དེ་བ་ལང་དུ་འཁྲུལ་མེད་དུ་གོ་ཐུབ་ཀྱི་རེད་ཟེར་བ་རེད། འཁྲུལ་མེད་སྤྱན་ཤེས་དང་པོ་ཡིས། བརྡ་ཡི་སྤྱོད་ཡུལ་གང་ཡིན་ངོས་ཏེ། བ་ལང་ཞེས་པའི་མིང་ལ་བརྟེན་ནས་དེ་ནས་རྣོ་ཀོ་ཤེལ་དང་ལྡན་པ་དེ་བ་ལང་འཁྲུལ་མེད་དུ་གོ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་འཁྲུལ་རྟོག་སྤྱན་ཤེས་ཕལ་པ་ཡིན་ཏེ། དེ་ནས་ད་དེ་ནས་བ་ལང་ཞེས་པ་མིང་ལ་བརྟེན་ནས་དོན་བ་ལང་དེ་མ་ཡིན་པ་མི་བླུན་པོ་ལྟ་བུ་དེ་བ་ལང་དུ་དེ་ནས་གོ་བའི་གོ་གི་རེད་ཟེར་བ། ད་འཁྲུལ་རྟོག་སྤྱན་ཤེས་ཕལ་པ་ཡིན་ཏེ། ཨ་ནི་བ་ལང་ཞེས་པའི་མིང་ལ་བརྟེན་ནས་དོན་བ་ལང་མ་ཡིན་པ་ལ་བ་ལང་དུ་ཨ་ནི་གོ་བའི་འཁྲུལ་པའི་རྟོག་པ་སྐྱེ་མཁན་གྱི་མིང་དེ་ཨ་ནི་བཏགས་མིང་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་འཁྲུལ་མེད་སྤྱན་ཤེས་དང་པོ་ཡིས། འཁྲུལ་མེད་སྤྱན་ཤེས་དང་པོ་ཡིས། བརྡ་ཡི་སྤྱོད་ཡུལ་གང་ཡིན་ངོས་ཏེ། ད་བ་ལང་ཞེས་པའི་མིང་ལ་བརྟེན་ནས་རྣོ་ཀོ་ཤེལ་ལྡན་པ་དེ་བ་ལང་རང་དུ་གོ་བའི་ནོར་འཁྲུལ་མེད་པའི་སེམས་སྐྱེ་བཅུག་མཁན་གྱི་མིང་དེ་བཏགས་མིང་རེད་ཟེར་བ། ད་ཡང་བསྐྱར་ཞུས་ན། འཁྲུལ་མེད་སྤྱན་ཤེས་དང་པོ་ཡིས། བརྡ་ཡི་སྤྱོད་ཡུལ་གང་ཡིན་ངོས་ཏེ། བ་ལང་ཞེས་པའི་མིང་དེ་ལ་བརྟེན་ནས་རྣོ་ཀོ་ཤེལ་དང་ལྡན་པ་དེ་བ་ལང་རང་དུ་ཧ་གོ་བའི་ནོར་འཁྲུལ་མེད་པའི་སེམས་སྐྱེ་བཅུག་མཁན་གྱི་མིང་དེ་ལ་བཏགས་མིང་ཟེར་གི་དངོས་མིང་ཟེར་གི་རེད་ཟེར་བ་རེད། ཨ་ནི་འཁྲུལ་རྟོག་སྤྱན་ཤེས་ཕལ་པ་ཡིན་ཏེ། ཕལ་པ་ཟེར་ན་བཏགས་མིང་རེད། འཁྲུལ་རྟོག་སྤྱན་ཤེས་ཟེར་ད་འཁྲུལ་རྟོག་ཅན་འཁྲུལ་པའི་རྟོག་པ་སྐྱེ་བཅུག་མཁན་གྱི་མིང་དེ་ཕལ་པ་བཏགས་མིང་ཡིན་ཟེར་བ་རེད། མདོར་ན་སྡོམ་ན་འགྲིག་རེད། འཁྲུལ་རྟོག་ཅན་ཕལ་པ་ཡིན་ཏེ། བ་ལང་ཞེས་པའི་མིང་དེ་ལ་བརྟེན་ནས་དེ་ནས་རྣོ་ཀོ་ཤེལ་ལྡན་པ་མ་ཡིན་མཁན་མི་བླུན་པོ་ལྟ་བུ་དེ་བ་ལང་དུ་གོ་བའི་འཁྲུལ་པའི་རྟོག་པ་སྐྱེ་བཅུག་མཁན་གྱི་མིང་དེ་ལ་བཏགས་མིང་ཟེར་བ་ཡིན་ཟེར་བ་རེད། ད་ཡང་བསྐྱར་ཞུས་ན་འཁྲུལ་མེད་སྤྱན་ཤེས་དང་པོ་ཡིས། བརྡ་ཡི་སྤྱོད་ཡུལ་གང་ཡིན་ངོས་ཏེ། བ་ལང་ཞེས་པའི་མིང་ལ་བརྟེན་ནས་དོན་རྣོ་ཀོ་ཤེལ་དང་ལྡན་པ་དེ་བ་ལང་དུ་ཧ་གོ་བའི་ ནོར་འཁྲུལ་མེད་པའི་སེམས་སྐྱེ་བཅུག་མཁན་གྱི་མིང་དེ་ལ་བཏགས་མིང་ཟེར་གྱི་རེད་ཟེར་གྱི་རེད། འཁྲུལ་རྟོག་ཅན་ཞིང་ཕལ་བ་ཡིན་ཏེ། དེ་ནི་བ་ལང་ཞེས་པའི་མིང་ལ་བརྟེན་ནས་དོན་རྣོ་པོ་ཤེས་རབ་ལྡན་པ་མ་ཡིན་པ་མི་བླུན་པོ་ལྟ་བུ་དེ་བ་ལང་དུ་གོ་བའི་འཁྲུལ་པའི་ཤེས་པ་སྐྱེ་བཅུག་མཁན་གྱི་མིང་དེ་ལ་བཏགས་མིང་ཟེར་གྱི་རེད་ཟེར། ཞེས་གསུངས་པ་ལྟར་རོ། ཨ་ནི་རྒྱ་གར་གྱི་སློབ་དཔོན་བྷར་ཏྲི་ཧ་རིས་ཀྱང་ཟེར། བྷར་ཏྲི་ཧ་རིས་ཀྱང་དེ་བརྡ་སྤྲོད་པའི་གཞུང་ལ་འདི་གསུང་གི་འདུག་ཟེར་གྱི་རེད། བླུན་པོ་ལ་ནི་བ་ལང་བཞིན། རྗེས་འབྲེལ་རྒྱུ་མཚན་འགའ་ལས་གཞན། བླུན་པོ་ལ་ནི་བ་ལང་བཞིན། རྗེས་འབྲེལ་རྒྱུ་ལས་འགའ་ལས་འདོད་དེ། ཨ་ནི་མི་བླུན་པོ་ལ་བ་ལང་ཞེས་མིང་བཏགས་པ་དེ་རྒྱུ་མཚན་འགའ་ཞིག་གི་ཐོག་ནས་བཏགས་བཞག་པ་རེད་ཟེར་བ་རེད། བླུན་པོ་ལ་ནི་བ་ལང་བཞིན། རྗེས་འབྲེལ་རྒྱུ་མཚན་འགའ་ལས་འདོད་དེ། མི་བླུན་པོ་ལ་མིང་བ་ལང་ཞེས་བཏགས་པ་དེ། བ་ལང་དང་འདྲ་བའི་རྒྱུ་མཚན་འགའ་ཞིག་གི་ཐོག་ནས་བཏགས་བཞག་པ་རེད་ཟེར་བ་རེད། བ་ལང་དེ་ལྐུགས་ཤེད་ཆེ་བ་ཡོད་པ་ནང་བཞིན་མི་བླུན་པོ་དེ་ཡང་ལྐུགས་ཤེད་ཆེན་པོ་ཡོད་རེད། བྱས་ཙང་བ་ལང་ལྐུགས་ཤེད་ཆེ་བ་དང་འདྲ་བའི་རྒྱུ་མཚན་གྱིས་མི་བླུན་པོ་ལ་བ་ལང་ཞེས་བཏགས་བཞག་པ་རེད་ཟེར་བ་རེད། ཨ་ནི་བླུན་པོ་ལ་ནི་བ་ལང་བཞིན། རྗེས་འབྲེལ་རྒྱུ་མཚན་འགའ་ལས་འདོད་དེ། མི་བླུན་པོ་ལ་བ་ལང་ཞེས་བཏགས་པའི་སྐབས་སུ་བ་ལང་དང་འདྲ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་བཞག་པ་རེད། བཏགས་བཞག་པའི་བཏགས་མིང་རེད་ཟེར་བ་རེད། དོན་ཙམ་ཕྱིན་ཅི་ལོག་གྱུར་ཏེ་ཟེར། ད་ད་གིན་ནང་བཞིན་རེད། འཁྲུལ་རྟོག་ཅན་ཡིན་ཕལ་པ་ཡིན་ཟེར་འགྲེལ་བ་དེ་ལ་རྒྱབ་རེད། དོན་ཙམ་ཕྱིན་ཅི་ལོག་གྱུར་ཏེ་སྟེ། ཡིན་ན་ཡང་ད་ཡིན། དེ་ཡིན་དུས་དེ་ནས་བ་ལང་ཞེས་པའི་མིང་ལ་བརྟེན་ནས། དོན་རྣོ་པོ་ཞིག་དང་ལྡན་པ་མ་ཡིན་མཁན་མི་བླུན་པོ་ལྟ་བུ་དེ་བ་ལང་དུ་གོ་བའི་འཁྲུལ་པའི་ཤེས་པ་སྐྱེ་བཅུག་གི་ཡོད་རེད། དེ་འདྲའི་སྐྱེ་བཅུག་གི་མིང་དེ་བཏགས་མིང་རེད་ཟེར་བ་རེད། ཨ་ནི་སྒྲ་ཡི་དོན་ནི། སྒྲ་ནི་རང་གི་དོན་ལ་གནོད་དེ། ཨ་ནི་སྒྲ་ནི་རང་གི་དོན་ལ་གནོད་དེ། བ་ལང་ཞེས་པའི་མིང་ལ་བརྟེན་ནས། དོན་རྣོ་པོ་ཞིག་ལ་ལྡན་པ་དེ་བ་ལང་རང་དུ་ཧ་གོ་བའི་ནོར་འཁྲུལ་མེད་པའི་སེམས་སྐྱེ་བཅུག་མཁན་གྱི་མིང་དེ་ཨ་ནི་དངོས་མིང་ཡིན་ཟེར་གོ་རེད། འོ་ད་འདི་བར་དུ་བཤད་པ་རེད། ཨ་ནི་ཇི་ལྟར་འཇུག་པའི་སྒྲ་ཡི་མཚན་ཉིད་ཟེར། ད་ཇི་ལྟར་འཇུག་པའི་སྒྲ་ཡི་མཚན་ཉིད། ཇི་ལྟར་འཇུག་པའི་སྒྲ་ཟེར་ན། དེ་ནི་ག་སོ་རེད། ཇི་ལྟར་འཇུག་པའི་སྒྲ་ཟེར་ན་ད་ཕྱོགས་དེ་རེད། ཕྱོགས་སྒྲ་དེ། ཇི་ལྟར་འཇུག་པའི་སྒྲ། ཇི་ལྟར་འཇུག་པའི་སྒྲ། སྒྲ་ཡི་མཚན་ཉིད་ཟེར་ན་ད། ཇི་ལྟར་བཏགས་མིང་དུ་འཇུག་པའི་སྒྲ་ཡི་མཚན་ཉིད། ཇི་ལྟར་དངོས་མིང་དུ་འཇུག་པའི་སྒྲ་ཡི་མཚན་ཉིད། ཇི་ལྟར་འཇུག་པའི་སྒྲ་ཡི་མཚན་ཉིད་ཟེར་ན། ཇི་ལྟར་དངོས་མིང་དུ་འཇུག་པའི་སྒྲ་ཡི་མཚན་ཉིད། ཇི་ལྟར་བཏགས་མིང་དུ་འཇུག་པའི་སྒྲ་ཡི་མཚན་ཉིད་ཟེར་དགོས་རེད། ས་བཅད་དེ། དེ་ནི་དཔེར་ན་ཆོས་ཅན་དང་། ཕྱོགས་ཆོས་གཏན་ལ་ཕབ་པའི་སྐབས་དང་ཁྱབ་པ་གཏན་ལ་ཕབ་པའི་སྐབས་སུ་ནི་བཏགས་མིང་དུ་འཇུག་གི་ཡོད་རེད། ཚོགས་དོན་གཏན་ལ་ཕབ་པའི་སྐབས་སུ་དངོས་མིང་དུ་འཇུག་གི་ཡོད་རེད། དེའི་མཚན་ཉིད་བཤད་པ་རེད་བ། ད་དེ་རེད། ད་མདོར་ན་དངོས་མིང་གི་མཚན་ཉིད་ག་རེ་རེད། བཏགས་མིང་གི་མཚན་ཉིད་ག་རེ་རེད་ཟེར་ན། ཨ་ནི་ད་དགོས་པ་དང་རྒྱུ་མཚན་ལ་མ་ལྟོས་པར། རང་གི་འདོད་པ་གཙོ་བོ་བྱས་ནས་བཏགས་བཞག་པའི་མིང་། དང་པོར་བཏགས་བཞག་མིང་ལ་ཨ་ནི། དེ་ཟེར་གོ་རེད། དངོས་མིང་ཟེར་གི་རེད་ཟེར། དཔེར་ན་ཚོགས་དོན་ལྟ་བུ་རེད། ཆོས་དང་ཆོས་ཅན་གྱི་ཚོགས་དོན་ལ་ཨ་ནི་དང་པོ་ནས་ཕྱོགས་ཟེར་སྒྲ་གྲགས་སོང་རེད། འདི་དགོས་པ་རྒྱུ་མཚན་ལྟོས་ཡོད་མ་རེད་ཟེར་གོ་རེད། ད་བཏགས་མིང་ཟེར་ན་གཞན་ལ་གྲགས་པའི་མིང་དེ་ཡང་བསྐྱར་དགོས་པ་དང་རྒྱུ་མཚན་གཅིག་གི་ཐོག་ནས་གཞན་ལ་བཏགས་བཞག་པ་དེ་ལ་བཏགས་མིང་ཟེར་གི་རེད་ཟེར་གོ་རེད། ད་གཉིས་པ་དངོས་དང་ལྟག་ཆོད་བསམ་པ་ལ་ཟེར་ན། དངོས་ཆོས་བསམ་པ། ལྟག་ཆོད་བསམ་པ་ཟེར། དངོས་དང་ལྟག་ཆོད་བསམ་པ་ལ། ཆོས་བསམ་པ་ཟེར་གཉིས་ཀ་ལ་སྦྱར་དགོས་རེད། དངོས་ཆོས་བསམ་པ། ལྟག་ཆོད་བསམ་པ། དངོས་ཆོས་བསམ་པ་ཟེར་ན་དེ་ནི་དངོས་མིང་གི་ད་ཁྱད་ཆོས་བཤད་ཀྱི་ཡོད་རེད། དེ་ནས་ལྟག་ཆོད་བསམ་པ་ཟེར་ན་བཏགས་མིང་གི་ཁྱད་ཆོས་བཤད་ཀྱི་ཡོད་རེད། ཁྱད་ཆོས་བཤད་ཀྱི་ཡོད་རེད། རོ་འདི་བཤད་པ་གཉིས་ཡོད་པ་ལས། ད་དངོས་དང་ལྟག་ཆོད་བསམ་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། ཚོགས་དོན་ལ་དངོས་ཆོས་བསམ་པ། ཡ་གྱལ་གཉིས་ལ་ལྟག་ཆོད་བསམ་པ་དང་གཉིས་ལས་ཟེར་བ་རེད། ད་དངོས་དང་ལྟག་ཆོད་བསམ་པ་ལ་རྩ་བའི་ས་བཅད་གཉིས། ཚོགས་དོན་ལ་དངོས་ཆོས་བསམ་པ་དང་། ཡ་གྱལ་གཉིས་ལ་ལྟག་ཆོད་བསམ་པ་དང་གཉིས་ཡོད་པ་ལས། དང་པོ། ཚོགས་དོན་ལ་དངོས་ཆོས་བསམ་པ་ནི་ཟེར་ན། ད་ཚོགས་དོན་ཆོས་དང་ཆོས་ཅན་གྱི་ཚོགས་དོན་ལ་ཨ་ནི་དངོས་ཆོས་བསམ་པ་རེད། ཚོགས་དོན་ལ་དངོས་ཆོས་ཟེར་དེ་འདི་རེད། དངོས་ཆོས་ཟེར་དེ། སྐྱེ་བ་ཐོག་མ་མེད་པ་ནས་བཟུང་ནས་དངོས་མིང་ ཕྱི་ནང་གཉིས་ཀ་ལ་གྲགས་ཏེ་ཡོད་རེད་ཟེར་བ་འདི་བཤད་ཀྱི་ཡོད་རེད། ད་དངོས་ཆོས་བསམ་པ་ཟེར་ན། དེ་ནས་ཚོགས་དོན་ལ་དངོས་ཆོས་བསམ་པ། ཆོས་དང་ཆོས་ཅན་གྱི་ཚོགས་དོན་ལ་དངོས་ཆོས་བསམ་པ་ལ་དེ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ནི་ཟེར་བས། ཚོགས་དོན་ལ་ནི་ཕྱོགས་ཀྱི་སྒྲ། མཁས་པ་རྣམས་ལ་འདོད་ནས་གྲུབ་ཟེར་ན། ད་ཆོས་དང་ཆོས་ཅན་གྱི་ཚོགས་དོན། ཆོས་དང་ཆོས་ཅན་གྱི་ཚོགས་དོན་ལ་ཟེར་བ་རེད། ད་བསྒྲུབ་བྱ་དེར་ཆོས་དང་ཆོས་ཅན་གྱི་ཚོགས་དོན་གཉིས་ལ་ཕྱོགས་ཞེས་པའི་སྒྲ་དེ། དེ་ནི་མཁས་པ་རྣམས་ལ་འདོད་ཟེར་ན། ཕྱོགས་ཞེས་པའི་སྒྲ་དེ། དེ་ནི་བསྐལ་པ་ཐོག་མ་མེད་པ་ནས་བཟུང་ནས་མཁས་པ་རྣམས་ལ་གྲགས་ཏེ་ཡོད་རེད་ཟེར་བ་རེད། ད་དེ་ཚོགས་དོན། ད་དེ་དངོས་ཆོས་འདི་རེད། ད་དངོས་ཆོས་ཚོགས་དོན་ལ། ཚོགས་དོན་ལ་དངོས་མིང་འཇུག་གི་རེད་ཟེར་རེད། དངོས་མིང་གིས་འཇུག་པའི་ཁྱད་ཆོས་འདྲ་པོ་དེ་ཨ་ནི་འདོད་ནས་གྲུབ་ཟེར་དེ་རེད། ད་དངོས་ཆོས་འདི་རེད། འདོད་ནས་གྲུབ་པ་དེ། ཆོས་དང་ཆོས་ཅན་གྱི་ཚོགས་དོན་ལ་ཕྱོགས་ཞེས་པའི་སྒྲ་དེ་ཕྱི་ནང་གི་མཁས་པ་རྣམས་ལ་འདོད་ནས་གྲུབ་ཟེར་ན་བསྐལ་པ་ཐོག་མ་མེད་པ་ནས་གྲགས་ཏེ་ཡོད་རེད་ཟེར་བ་རེད། བྱས་ཙང་འདི་དངོས་ཆོས་འདི་རེད། དངོས་ཆོས་ཟེར་ན། ད་ཚོགས་དོན་ལ་དེ་ནས་དངོས་ཆོས་ག་རེ་བསམ་དགོས་རེད། འདོད་ནས་གྲུབ་པ་དེ་བསམ་དགོས་རེད། ཆོས་དང་ཆོས་ཅན་གྱི་ཚོགས་དོན་ལ་ཕྱོགས་ཞེས་པའི་དངོས་མིང་དེ་བསྐལ་པ་ཐོག་མ་མེད་པ་ནས་ཕྱི་ནང་གཉིས་ཀ་ལ་གྲགས་ཏེ་ཡོད་རེད་ཟེར་བ་རེད། འོ་འདི་བཤད་སོང་རེད། ད་འགྲེལ་པ་བཤད་པ་ནི་ཚོགས་དོན་ལ་ཕྱོགས་ཀྱི་སྒྲ་གདོད་མ་ནས་མུ་སྟེགས་ཚུན་ཆད་ལ་གྲུབ་པའི་དངོས་མིང་དུ་གྱུར་པར་ཤེས་སླའོ་ཟེར་ན། འཛོམས་ཡས་རེད། ད་འདི་འགྲེལ་པ་བརྒྱབ་དུས་ཚོགས་དོན་ལ་ཕྱོགས་ཀྱི་སྒྲ་དངོས་མིང་དུ་གྱུར་པར་ཤེས་པར་སླའོ་ཞེས་བསྡོམས་ནས། ཚོགས་དོན་ལ་ཕྱོགས་ཀྱི་སྒྲ་དངོས་མིང་དུ་གྱུར་པར་ཤེས་པར་སླའོ་ཟེར་ནས་སྦྱར། དེ་ནས་མཇུག་ལ། གདོད་མ་ནས་མུ་སྟེགས་ཚུན་ཆད་ལ་གྲུབ་པའི་ཟེར་སྦྱར་གསུམ་པ་དེ་ལ། ད་དང་པོ་ལ་ཚོགས་དོན་ལ་ཕྱོགས་ཀྱི་སྒྲ་དང་། ཨ་ནི་དངོས་མིང་དུ་གྱུར་པར་ཤེས་པར་སླའོ་ཟེར་གཉིས་པ་གཉིས་ཀ་ལ་སྦྱར། གཉིས་སྦྱར། དེ་ནས་གསུམ་པ་དེ་གདོད་མ་ནས་ཟེར་ཏེ། ད་ཚོགས་དོན་ལ་ནི་ཕྱོགས་ཀྱི་སྒྲ་དངོས་མིང་དུ་གྱུར་པར་ཤེས་པར་སླའོ་སྟེ། ཆོས་དང་ཆོས་ཅན་གྱི་ཚོགས་དོན་ལ་ཕྱོགས་ཞེས་པའི་མིང་དེ་དངོས་མིང་ཡིན་པར་ཧ་གོ་བདེ་བོ་ཞེ་པོ་ཡོད་རེད་ཟེར་བ་རེད། ཚོགས་དོན་ལ་ཕྱོགས་ཀྱི་སྒྲ་དངོས་མིང་དུ་གྱུར་པར་ཤེས་པར་སླའོ་སྟེ། ཆོས་དང་ཆོས་ཅན་གྱི་ཚོགས་དོན་ལ་ཕྱོགས་ཞེས་པའི་སྒྲ་དེ་དངོས་མིང་དུ་འཇུག་པའི་ཚུལ་གོ་བདེ་བོ་ཤེས་ལས་སླ་པོ་ཞེ་པོ་ཡོད་རེད་ཟེར་བ་རེད། ག་འདྲ་ཅིག་ལས་སླ་པོ་ཡོད་རེད་ཟེར་ན། གདོད་མ་ནས་མུ་སྟེགས་ཚུན་ཆད་ལ་གྲུབ་པའི་སྟེ། ནང་པ་མ་ཟད་དེ་ནས་ཕྱི་པ་དེ་ཚོ་ལ་ཡང་བསྐལ་པ་ཐོག་མ་མེད་པ་ནས་ཚོགས་དོན་ལ་ཕྱོགས་ཀྱི་སྒྲ་གྲགས་ཏེ་ཡོད་རེད་ཟེར་བ་རེད། ཨ་ནི་རྙོག་དྲ་གང་མེད་པ་རེད། དེ་ཁོ་ཚང་མ་ཡོངས་གྲགས་ཡིན་འདུག་གོ། རྙོག་དྲ་གང་ཡོད་མ་རེད་ཟེར་བ་རེད། ཨ་ནི་ཚོགས་དོན་ལ་ཕྱོགས་ཀྱི་སྒྲ་དངོས་མིང་དུ་གྱུར་པ་ཤེས་པར་སླའོ་སྟེ། དེ་ནས་ཆོས་དང་ཆོས་ཅན་གྱི་ཚོགས་དོན་ལ་ཕྱོགས་ཞེས་པའི་མིང་དེ་དངོས་མིང་དུ་འཇུག་གི་ཡོད་པར་ཤེས་ལས་སླ་པོ་ཞེ་པོ་ཡོད་རེད། ཧ་གོ་བདེ་པོ་ཞེ་པོ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་གདོད་མ་ནས་མུ་སྟེགས་ཚུན་ཆད་ལ་གྲུབ་པའི་སྟེ། དེ་ནི་བསྐལ་པ་ཐོག་མ་མེད་པ་ནས་བཟུང་ནས་ད་ལྟ་བར་དུ་ད་ཚོགས་དོན་ལ་ཕྱོགས་ཞེས་པའི་མིང་དེ་དངོས་མིང་དུ་འཇུག་གི་ཡོད་པར་ནང་པ་མ་ཟད་ཕྱི་པ་ལ་ཡང་གྲགས་ཏེ་ཡོད་རེད་ཟེར་བ་རེད། འོ་འདི་རེད། ད་འདི་དངོས་ཆོས་བསམ་པ་རེད། དངོས་ཀྱི་ཆོས། དངོས་མིང་གི་ཁྱད་ཆོས་བསམ་པ་རེད། དངོས་མིང་གི་ཚོགས་དོན་ལ་དངོས་མིང་། ཚོགས་དོན་ལ་ཕྱོགས་སྒྲ་དངོས་མིང་དུ་འཇུག་པ་ཧ་གོ་བདེ་བོ་ཡོད་པ་དེ། ཧ་གོ་བདེ་བོ་ཡོད་པ་དེ། དེ་ནས་འདི་རེད། ད་དངོས་ཆོས་འདི་རེད། དངོས་ཆོས་དེ་དངོས་ཀྱི་ཁྱད་ཆོས་འདྲ་བོ་དེ། ད་འདི་ལ་དངོས་ཆོས་བསམ་པ་ཟེར། དངོས་ཆོས་ཟེར་དུས། དངོས་ཆོས་ཟེར་དུས་དོན་དག་ངོ་མ་འདྲ་བོ་ཅིག་ར་འཕྲོད་དགོས་རེད། དངོས་ཆོས་ཟེར་དུས། དཔེར་ན་ཚོགས་དོན་ལ་ཕྱོགས་སྒྲ་དེ་བསྐལ་པ་ཐོག་མ་མེད་པ་ནས་གྲགས་བསྡད་པ་དེ། གྲགས་བསྡད་པ་དེ་དངོས་ཆོས་རེད། ད་དངོས་ཆོས་འདི་རེད། ད་གཉིས་པ་ཡ་མཁྱེན་གཉིས་ལྟག་ཆོད་བསམ་པ་དང་། ལྟག་ཆོད་བསམ་དུས་གསུམ་ཡོད་རོ། རྟག་པའི་དགོས་པ། ལྡོག་པའི་རྒྱུ་མཚན་ནི། དངོས་ལ་གནོད་བྱེད་འདི་ལ་ཟེར་དགོས་རེད། ཡ་མཁྱེན་གཉིས་ལ་ཟེར་ན་ད་ཆོས་དང་ཡ་མཁྱེན་ཆོས་དང་ཆོས་ཅན་གཉིས་ལ། དེ་ནི་ཕྱོགས་ཞེས་པ་དེ་བཏགས་མིང་རེད། བཏགས་མིང་ཡིན་དུས་ལྟག་ཆོད་བསམ་དགོས་རེད། ལྟག་ཆོད་བསམ་དགོས་ལ་ཨ་ནི་ལྡོག་པའི་རྒྱུ་མཚན། རྟག་པའི་དགོས་པ། དངོས་ལ་གནོད་བྱེད་ཧ་གོ་བ་བྱེད་དགོས་རེད་ཟེར་བ་རེད། ད་དེ་ལས་ཚོགས་དོན་ལ་ཕྱོགས་སྒྲ་དངོས་མིང་དུ་འཇུག་པ་རེད། དངོས་མིང་དུ་འཇུག་དུས་དངོས་ཆོས་བསམ་དགོས་རེད། དངོས་ཆོས་ག་རེ། གདོད་མ་ནས་གྲུབ་པ་དེ་རེད། ཕྱི་ནང་གཉིས་ཀ་ན་གདོད་མ་ནས་གྲུབ་པ་དེ་རེད། དངོས་ཆོས་འདི་རེད། ད་ཡ་གྱལ་ནི་ཆོས་དང་ཆོས་ཅན། ཡ་གྱལ་ཆོས་དང་ཆོས་གཉིས་ལ་དེ་ནི་ཕྱོགས་ཞེས་པ་དེ་བཏགས་མིང་དུ་འཇུག་པ་རེད། བཏགས་མིང་དུ་འཇུག་ན་ལྟག་ཆོད་བསམ་དགོས་རེད། ལྟག་ཆོད་བསམ་པ་ལ་གསུམ་ཡོད་རེད་ཟེར་བ། ལྡོག་པའི་རྒྱུ་མཚན། རྟག་པའི་དགོས་པ། དངོས་ལ་གནོད་བྱེད་གསུམ་ཡོད་པ་ལས་དང་པོ་འདོགས་པའི་རྒྱུ་མཚན། ད་ཆོས་དང་ཆོས་ཅན་ལ་ཕྱོགས་ཞེས་པའི་མིང་འདོགས་པའི་རྒྱུ་མཚན་ག་རེ་རེད་ལ། འདོགས་པའི་རྒྱུ་མཚན་བཤད་པ་ལ། ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ནི་ཟེར། རྟག་པ་ལ་ནི་འདྲ་བ་དང་འབྲེལ་པའི་རྒྱུ་མཚན་གཞན་ལ་ལྟོས་ཟེར་ན། ད་བཏགས་མིང་ཡིན་ན། ཡང་ན་འདྲ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་དགོས་རེད། ཡང་ན་འབྲེལ་བའི་རྒྱུ་མཚན་གྱིས་གཞན་གྱི་མིང་གཞན་ལ་བཏགས་དགོས་རེད་ཟེར། རྟག་པ་ལ་ནི་འདྲ་བ་དང་འབྲེལ་བའི་རྒྱུ་མཚན་གཞན་ལ་ལྟོས་ཟེར་ན། དེ་ནས་བཏགས་མིང་ལ་འདྲ་བ་རྒྱུ་མཚན་དུ་བྱས་པ་དེ་འདྲས་ཡོད་རེད་ལ། ཨ་ནི་འབྲེལ་བ་རྒྱུ་མཚན་བྱས་པ་དེ་འདྲས་ཡོད་རེད་ཟེར། མདོར་ན་རྟག་པ་ལ་ཟེར། བཏགས་མིང་ལ་འདྲ་བ་རྒྱུ་མཚན་ནི་གཞན་ལ་ལྟོས། འབྲེལ་པ་རྒྱུ་མཚན་ནི་གཞན་ལ་ལྟོས་ཟེར་དགོས་རེད། དེ་ནས་ད་དང་འདྲ་བ་རྒྱུ་མཚན་གཞན་ལ་ལྟོས་ཟེར་ན། དེ་ནས་འདྲ་བའི་རྒྱུ་མཚན་གྱིས་གཞན་གྱི་མིང་གཞན་ལ་བཏགས་པ། དེ་ནས་འབྲེལ་བའི་རྒྱུ་མཚན་གྱིས་གཞན་གྱི་མིང་གཞན་ལ་བཏགས་པ་རེད། རྒྱུ་མཚན་དེ་ཚོ་རེད། རྒྱུ་མཚན་དེ་རེད། ཡང་ན་འདྲ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་ཀྱི་རེད། ཡང་ན་འབྲེལ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་ཀྱི་རེད་ཟེར་དགོས་རེད། བྱས་ཙང་རྟག་པ་ལ་ནི་འདྲ་བ་དང་འབྲེལ་བའི་རྒྱུ་མཚན་གཞན་ལ་ལྟོས་ཟེར། དེ་འདི་ཤེས་པ་རེད་ད། ད་ཡང་ན་དེ་ལ། དེ་ནས་འདི་ག་སོ་རེད། རྟག་པ་ལ་ནི། རྟག་པ་ལ་ནི་གཞན་ཡ་ཁྱེར་འོང་རེད། ད་རྟག་པ་ལ་ནི་ཟེར་བ་གཞན་ད། གཞན་ཡ་དང་པོ་གཞན་ཡ། རྟག་པ་ལ་ནི་འདྲ་བ་དང་འབྲེལ་བའི་རྒྱུ་མཚན་གཞན་ལ། གཞན་ཡ་ཁྱེར་འོང་རེད། གཞན་ཟེར་བ། གཞན་ལ་གྲགས་པའི་གཞན། གཞན་ལ་གྲགས་པའི་མིང་དེ་གཞན་ལ་བཏགས་པའི་སྐབས་སུ། འདྲ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་པའམ། འབྲེལ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་ཀྱི་རེད་ཟེར་དགོས་རེད། ཅང་འདི་འདྲ་བྱས། རྟག་པ་ལ་ནི་འབྲེལ་བ་དང་། རྟག་པ་ལ་ནི་འདྲ་བ་དང་འབྲེལ་བའི་རྒྱུ་མཚན་གཞན་ལ་ལྟོས་ཟེར། གཞན་ཡ་ཁྱེར་འོང་ནས་གཞན་ཏེ། གཞན་དང་པོར་ཁྱེར། དེ་ནས་རྟག་པ་ལ་ནི་ཟེར། གཞན་ལ་གྲགས་པའི་མིང་གཞན་ལ་བཏགས་པའི་སྐབས་སུ། དེ་ནི་བཏགས་མིང་རེད། དེ་འདྲའི་བཏགས་མིང་དེ་ལ་ཡང་ན་འདྲ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་དགོས་རེད། ཡང་ན་འབྲེལ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་དགོས་རེད་ཟེར་དགོས་རེད། བྱས་ཙང་ད་ག་སོ་རེད། ཆོས་དང་ཆོས་ཅན་གཉིས་པོ་ལ་ཕྱོགས་ཞེས་མིང་བཏགས་པའི་སྐབས་སུ། དེ་ནི་ཡང་ན་འདྲ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་དགོས་རེད། ཡང་ན་འབྲེལ་བའི་རྒྱུ་མཚན་གྱི་ཐོག་ནས་བཏགས་དགོས་རེད་ཟེར་དགོས་རེད། ཨ་ནི་གང་རུང་ཅིག་ཚང་དགོས་རེད། ད་གཉིས་པ་འབྲེལ་བ་ནི། བཏགས་མིང་ལ་འདྲ་བ་རྒྱུ་མཚན་དུ་བྱས་པ་སྨན་བྱ་རོག་རྐང་པ། སྐྱེས་བུ་སེང་གེ་ལྟ་བུའོ་ཟེར། ད་བཏགས་མིང་ལ་སྣ་ཚོགས་ཡོད་རེད་ཟེར། དཔེར་ན་བཏགས་མིང་ལ་འདྲ་བ་རྒྱུ་མཚན་དུ་བྱས་པ་རེད། དཔེར་འདྲ་བ་རྒྱུ་མཚན་སྨན་བྱ་རོག་རྐང་ཟེར་དུས། ད་དེ་སྨན་བྱ་རོག་རྐང་ཟེར་དེ་འདི་རེད་བ། ག་སོ་རེད། དེ་རེད། མེ་ཏོག་དྲི་མ་ཡོད་མཁན་ནག་པོ་གཅིག་བཟོ་ལྟ་དེ་བྱ་རོག་གི་རྐང་པ་འདྲ་བོ་ཡོད་པ་ལ་སྨན་བྱ་རོག་རྐང་ཟེར་བཏགས་པ་རེད། ད་དེ་འདྲ་བའི་རྒྱུ་མཚན་བཏགས་ཤག་རེད། མེ་ཏོག་རེད། མེ་ཏོག་དྲི་མ་ཡོད་མཁན། མདོག་ནག་པོ། དེ་ནས་བཟོ་ལྟ་བྱ་རོག་གི་རྐང་པ་ནང་བཞིན་ཡོད་མཁན་དེ་ལ་ཨ་ནི་བྱ་རོག་རྐང་། སྨན་བྱ་རོག་རྐང་ཟེར་བཏགས་བཞག་པ་རེད། ད་དེ་འདྲ་བའི་རྒྱུ་མཚན་དུ་བཏགས་བཞག་པ་རེད། སྐྱེས་བུ་སེང་གེ་ལྟ་བུ་ཟེར་ན། བྲམ་ཟེའི་བུ་དེ་ཁ་ཆེན་པོ་ཡོད་པ་ཡིན་དུས་ཨ་ནི་སེང་གེ་ཟེར་བཏགས་བཞག་པ་རེད། དེའང་འདྲ་བའི་རྒྱུ། སེང་གེ་ཁ་ཆེན་པོ་ཡོད་པ་ནང་བཞིན་བྲམ་ཟེའི་བུ་དེའང་ཁ་ཆེན་པོ་ཡོད་པ་ཡིན་དུས་དེའང་འདྲ་བའི་རྒྱུ་མཚན་བཏགས་པ་རེད་ཟེར་བ་རེད། ད་དེ་འདི་རེད། བཏགས་པ་དེ་ཅི། ཨ་ནི་འབྲེལ་བའི་རྒྱུ་མཚན་ནི། འབྲེལ་བའི་རྒྱུ་མཚན་དུ་བྱས་པ་ལ་ཡང་། འབྲེལ་བའི་རྒྱུ་མཚན་དུ་བྱས་པ་ལ་ཡང་ཟེར་དུས། ཨ་ནི་དེ་རེད། དེ་ནས་འབྲེལ་བ་རྒྱུ་མཚན་དུ་བྱས་པ་ལ་ཡང་ཟེར་ན། བཏགས་མིང་ལ་འབྲེལ་བ་རྒྱུ་མཚན་དུ་བྱས་པ་དེ་འདྲས་ཡོད་རེད། འབྲེལ་བ་རྒྱུ་མཚན་བྱས་པ་ཡང་ཟེར་ན། འབྲེལ་བ་རྒྱུ་མཚན་དུ་བྱས། འབྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་བཞག་པའི་བཏགས་མིང་དེ་འདྲས་ཡོད་རེད་ཟེར། འབྲེལ་བ་རྒྱུ་མཚན་དུ་བྱས་པའང་སྟེ། འབྲེལ་བའང་སྒྲ་དེ་ག་རེ། འདྲ་བ་རྒྱུ་མཚན་དུ་བྱས་པའི་བཏགས་མིང་ཡོད་པ་མ་ཟད་ཟེར། འབྲེལ་པ་རྒྱུ་མཚན་དུ་བྱས་པའི་བཏགས་མིང་ཡང་ཡོད་རེད་ཟེར་གོ་རེད། དེ་ལ་གཉིས་ཡོད་རེད། གང་ཟེར་གཉིས། དེ་ལ་གཉིས་ཡོད་རེད། རྒྱུ་འབྲས་ཀྱི་འབྲེལ་བ་རྒྱུ་མཚན་དུ་བྱས་པ་དང་། ཚོགས་པའི་འབྲེལ་བ་རྒྱུ་མཚན་དུ་བྱས་པ་གཉིས་ཡོད་རེད་ཟེར་གོ་རེད། ད་མདོར་ན་འབྲེལ་བ་རྒྱུ་མཚན་བྱས་པའང་སྟེ། བཏགས་མིང་ལ་འདྲ་བ་རྒྱུ་མཚན་དུ་བྱས་པ་ཡོད་པ་མ་ཟད། འབྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པའི་མིང་དེ་འདྲ་ཡང་ཡོད་རེད་ཟེར། བཏགས་མིང་དེ་འདྲ་ཡོད་རེད་ཟེར་བ་རེད། དེ་ལ་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་རྒྱུ་མཚན་དུ་བྱས་པ་དང་། ཚོགས་པའི་འབྲེལ་བ་རྒྱུ་མཚན་དུ་བྱས་པ་དང་གཉིས་ཡོད་པ་ལས། དང་པོ་རྒྱུ་འབྲས་ཀྱི་འབྲེལ་བ་ལ་ནི་ཟེར་ན། ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་རྒྱུ་མཚན། རྒྱུ་དང་འབྲས་བུ་གི་འབྲེལ་བ་རྒྱུ་མཚན་དུ་བྱས་པའི་བཏགས་པའི་མིང་དེ་འདྲ་ཡོད་རེད་ཟེར་བ་རེད། དཔེར་ན། དེ་ལ་རྒྱུ་མིང་འབྲས་བུ་ལ་བཏགས་པ་དང་འབྲས་མིང་རྒྱུ་ལ་བཏགས་པ་གཉིས་ཡོད་རེད། ཨ་ནི་རྒྱུ་མིང་འབྲས་བུ་ལ་བཏགས་པ་དེ་དཔེར་ན་ཉི་མའི་འོད་ཟེར་ལ་ཉི་མ་ཞེས་བརྗོད་པ་ལྟ་བུ་རེད་ཟེར། རྒྱུ་ཉི་མའི་འོད་ཟེར་ལ། དེ་ནི་འབྲས་བུ་ཉི་མའི་མིང་བཏགས་ཞེས་པ་དེ་འདྲ་ཡོད་རེད། དཔེར་ན། དེ་ལ་ཡི་རྩེ་ལ་ཉི་མའི་འོད་ཟེར་ཕོག་ཡོང་དུས་ག་ལ་ཉི་མ་ཤར་སོང་ཟེར་བ་རེད། སོ་སོའི་ལག་པ་ལ་དེ་ནི་ཉི་མའི་འོད་ཕོག་སོང་ན་ཉི་མ་ཕོག་སོང་ལབ་དགོས་རེད། དེ་དུས། དེ་རྒྱུའི་མིང་འབྲས་བུ་ལ་བཏགས་ཞེས་པ་རེད། ཉི་མའི་འོད་ཟེར་དེ་རྒྱུ་རེད། ཉི་མ་དེ་འབྲས་བུ་རེད། ཨ་ནི་ཉི་མའི་འོད་ཟེར་ལ་ཉི་མ་ཞེས་བརྗོད་པ་སྟེ། ཉི་མ་ཞེས་བརྗོད་པ་སྟེ་ཟེར་བ་རེད། རྒྱུ་ཉི་མའི་འོད་ཟེར་ལ་འབྲས་བུ་ཉི་མའི་མིང་གིས་བཏགས་ཞེས་པ་དེ་འདྲ་རེད་ཟེར་བ་རེད། ཡང་ན་འབྲས་མིང་རྒྱུ་ལ་བཏགས་པ་དེ་འདྲ་ཡོད་རེད་ཟེར་ན། ཆང་ལ་མྱོས་པ་ཟེར་ན་ཆང་བཏུང་སོང་ན་ཐ་མ་འབྲས་བུ་ར་བཟི་འགྲོ་གི་ཡོད་རེད། ར་བཟི་འགྲོ་གི་རེད། ཨ་ནི་མཚམས་མཚམས་ལ་ཆང་ལ་ཡང་ར་བཟི་བ་ལབ་གི་རེད་ཟེར། མྱོས་པ་ལབ་གི་རེད་ཟེར། མྱོས་ཆུ་མྱོས་པ་ལབ་གི་ཡོད་རེད། བྱས་ཙང་ཆང་དེ་རྒྱུ་རེད། མྱོས་པ་དེ་འབྲས་བུ་རེད། ཡིན་ན་ཡང་མཚམས་མཚམས་ལ་འབྲས་བུ་མྱོས་པའི་མིང་ཆང་ལ་བཏགས་བཞག་ནས་ཆང་ལ་མྱོས་པ་ལབ་པ་ནང་བཞིན་རེད་ཟེར་བ་རེད། ཨ་ནི་འབྲས་བུའི་མིང་རྒྱུ་ལ་བཏགས་པ་དེ་འདྲ་ཡོད་རེད་ཟེར། དཔེར་ན་ཆང་ལ་མྱོས་པ་ལྟ་བུ། ཆང་ལ་མྱོས་པ་མིང་བཏགས་པ་ལྟ་བུ་རེད་ཟེར་བ་རེད། ཆང་དེ་རྒྱུ་རེད། མྱོས་པ་དེ་འབྲས་བུ་རེད། ད་ཆང་བཏུང་ན་དེ་ནི་སེམས་སྨྱོ་འགྲོ་གི་ཡོད་རེད། ར་བཟི་འགྲོ་གི་ཡོད་རེད། སྨྱོ་འགྲོ་གི་ཡོད་རེད། བྱས་ཙང་དེ་ནི་འབྲས་བུ་མྱོས་པའི་མིང་རྒྱུ་ཆང་ལ་བཏགས་ནས་ཆང་ལ་མྱོས་པ་ཟེར་གི་དེ་འདྲས་ཡོད་རེད། བཏགས་པ་ཡོད་རེད་ཟེར་བ་རེད། དེ་ནི་དེ་རེད། བྱས་ཙང་ད་དེ་རེད། རྒྱུ་འབྲས་ཀྱི་འབྲེལ་བ་རྒྱུ་མཚན་དུ་བྱས་པ་ཟེར་གི་དེ། ད་གཉིས་པ་དེ་ཚོགས་པའི་འབྲེལ་བ་རྒྱུ་མཚན་དུ་བྱས་པ་ཟེར་ཏེ། ཚོགས་པའི་འབྲེལ་བ་ཡང་སྤྱིར་རྒྱུ་འབྲས་ལས་མ་འདས་མོད་ཀྱི་སྟེ་ཟེར། ད་ཚོགས་པའི་འབྲེལ་བ་ཡང་སྤྱིར་རྒྱུ་འབྲས་ལས་མ་འདས་མོད་ཀྱི་སྟེ། དེ་སྟེ། དེ་ནས་ཚོགས་པའི་འབྲེལ་བ་ཟེར་མཁན་དེ་དངོས་གནས་བྱས་པ་ཡིན་ན། ཟུར་དུ་བཤད་དགོས་གལ་ཡོད་མ་རེད་ཟེར་དགོས། ཟུར་དུ་བཤད་དགོས་གལ་ཡོད་མ་རེད། ག་རེ་ཟེར་ན་ཁོ་རྒྱུ་འབྲས་ཀྱི་འབྲེལ་བའི་ནང་ལ་ཁོངས་གཏོགས་རེད་དེ་བ་རེད་ཟེར་དགོས། ཚོགས་པའི་འབྲེལ་བ་ཡང་སྤྱིར་རྒྱུ་འབྲས་ལས་མ་འདས་མོད་ཀྱི་སྟེ། ཚོགས་པའི་འབྲེལ་བ་ཟེར་མཁན་དེའང་། དེ་ནས་དངོས་གནས་བྱས་པ་ཡིན་ན་རྒྱུ་འབྲས་ཀྱི་འབྲེལ་བ་རང་རེད་དེ་བ་རེད། དེ་འདྲ་ཡིན་དུས་ཁོ་ན་ཟུར་དུ་བཤད་དགོས་གལ་ཡོད་མ་རེད་ཟེར་བ་རེད། ཚོགས་པའི་འབྲེལ་བའང་སྤྱིར་རྒྱུ་འབྲས་ལས་མ་འདས་མོད་ཀྱི་སྟེ། ཚོགས་པའི་འབྲེལ་བ་ཟེར་མཁན་དེའང་དངོས་གནས་བྱས་པ་ནི་རྒྱུ་འབྲས་ཀྱི་འབྲེལ་བ་རང་རེད་དེ་བ་རེད། དེ་ཡིན་དུས་གང་ལ་ཟུར་དུ་བཤད་དགོས་འདྲ་བོ་གལ་ཡོད་མ་རེད་ཟེར་བ་རེད། འོན་ཀྱང་ཐུན་མོང་བ་ཟེར་བ་ལྟར་དཔེར་བརྗོད་ན་སྟེ། ཡིན་ན་ཡང་ཡོངས་གྲགས་ལ་དེ་ནི་ཚོགས་པའི་འབྲེལ་བ་དེ་ད་ཟུར་དུ་བདག་གཅིག་གི་འབྲེལ་བ་ནང་བཞིན་ཅན་ཆགས་བསྡད་ཡོད་རེད། དེ་འདྲ་གི་ཡོངས་གྲགས་ཟེར་ན་ད། འོན་ཀྱང་ཐུན་མོང་བ་ཟེར་བ་ལྟར་དཔེར་བརྗོད་ན་སྟེ། ཡིན་ན་ཡང་ཡོངས་གྲགས་དེ་ནི་ཚོགས་པའི་འབྲེལ་བ་དེ་རྒྱུ་འབྲས་ཀྱི་འབྲེལ་བ་མ་ཡིན་པ་ནང་བཞིན་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ཨ་ནི་ད་རེས་ཁ་གསལ་ཆེད་དུ་དེ་ལ་དཔེར་བརྗོད་བྱས་པ་ཡིན་ན་ཟེར་བ་རེད། ད་ཚོགས་པའི་འབྲེལ་བ་ཡང་སྤྱིར་རྒྱུ་འབྲས་ལས་མ་འདས་མོད་ཀྱི་སྟེ། ཚོགས་པའི་འབྲེལ་བ་ཟེར་མཁན་དེའང་དངོས་གནས་བྱས་པ་ན་རྒྱུ་འབྲས་ཀྱི་འབྲེལ་བ་རང་རེད་ཡོད་རེད། ཟུར་དུ་བཤད་དགོས་གལ་ཡོད་མ་རེད། གོང་དུ་རྒྱུ་འབྲས་ཀྱི་འབྲེལ་བ་རྒྱུ་མཚན་བྱས་པ་དང་ལ་ཁུངས་དང་ཚུད་དེ་ཡོད་རེད་ཟེར་བ་རེད། འོན་ཀྱང་ཐུན་མོང་བ་ཟེར་དཔེར་བརྗོད་ཡིན་ན་ཡང་ཡོངས་གྲགས་ལ་ཚོགས་པའི་འབྲེལ་བ་དེ་རྒྱུ་འབྲས་ཀྱི་འབྲེལ་བ་མ་ཡིན་པ་ནང་བཞིན་བཤད་ཀྱི་ཡོད་རེད། ཨ་ནི་དེའི་དབང་དུ་བྱས་ནས་དཔེར་བརྗོད་བྱས་པ་ཡིན་ན་ཟེར་བ་རེད། ཨ་ནི་རས་ཡུག་གི་ཕྱོགས་གཅིག་རས་ཡུག་གི་ཕྱོགས་གཅིག་ཚིག་པ་ལ་རས་ཡུག་གི་ཕྱོགས་གཅིག་ཟེར་ན་ཕྱོགས་ཟུར་གཅིག་རེད། རས་ཡུག་གཅིག་རེད། ད་རས་ང་རང་ཚོ་དཔེར་ན་གཟན་ལྟ་བུ་ཆ་ཚང་གཅིག་ལ་རས་ཡུག་གཅིག་ཟེར་གི་རེད་བ། ཨ་ནི་གཟན་གྱི་ཟུར་གཅིག་ཚིག་པ་ལ་གཟན་ཚིག་ཟེར་གི་རེད་བ། དེ་ནང་བཞིན་རས་ཡུག་གི་ཟུར་གཅིག་རས་ཡུག་གི་ཕྱོགས་གཅིག་ཚིག་པ་ལ་རས་ཡུག་ཚིག་བརྗོད་པ་ལྟ་བུ་དེ་ཚོགས་པའི་མིང་ཡ་གྱལ་ལ་བཏགས་པ་རེད་ཟེར། ཚོགས་པ་ཨ་ནི་རས་ཡུག་གི་མིང་ཡ་གྱལ་རས་ཡུག་གི་ཕྱོགས་གཅིག་ལ་བཏགས་བཞག་པ་རེད་ཟེར་བ་རེད། ཡང་ན་རྔའམ་རྔའི་སྒྲའམ་དབང་པོའི་ཤེས་པ་ལྟ་བུ་དེ་ཚོགས་པ་རེད། རྔ་དང་སྒྲ་ཚོགས་དུས་རྔའི་སྒྲ། དབང་པོ་དང་ཤེས་པ་ཚོགས་དུས་དབང་པོའི་ཤེས་པ་རེད། ཞེས་པ་བརྗོད་པ་ལྟ་བུ། ཞེས་པ་བརྗོད་པ་ལྟ་བུ་ཡ་གྱལ་གྱི་སྒྲ་ཚོགས་པ་ལ་ལྟ་བུ་ཟེར། ད་དེ་དུས་ཨ་ནི་ད་དེ་ཡ་གྱལ་གྱི་ཚོགས་པ་ལ་བཏགས་བཞག་པ་རེད། རྔའམ་རྔའི་སྒྲ་ཟེར་ན་ཚོགས་པ་རེད། ག་རེ་ཚོགས་པ། རྔ་དང་སྒྲ་གཉིས་ཚོགས་པ་རེད། དབང་པོའི་ཤེས་པ་ཟེར་ན་ཚོགས་པ་རེད། དེ་ནས་དབང་པོ་དང་ཤེས་པ་ཀྱང་ཚོགས་པ་རེད། དེ་དུས་གང་ལ་ཡ་གྱལ་གྱི་སྒྲ་ཟེར་ན་ཡ་གྱལ་རྔ་གི་སྒྲ་ཚོགས་པ་རྔའི་སྒྲ་ཟེར་བཏགས་བཞག་པ་རེད། ཡ་གྱལ་གྱི་སྒྲ་ཟེར་ཡ་གྱལ་རྔ་ཟེར་བ་དང་ཡ་གྱལ་དབང་པོ་ཟེར་བ་གཉིས་ཀྱི་སྒྲ་དེ་གཉིས་ཀྱི་མིང་དེ་ཚོགས་པ་རྔའི་སྒྲ་དབང་པོའི་ཤེས་པ་ཞེས་བཏགས་བཞག་པ་ལྟ་བུ་རེད་ཟེར་བ་རེད། འདིར་ཆོས་དང་ཆོས་ཅན་རྐྱང་པ་གཉིས་ལ་ཟེར། ད་འདིར་ཟེར་དུས། དེ་འདྲ་མང་པོ་ཡོད་པའི་སྐབས་འདིར་ཟེར་བ། དེ་འདྲ་མང་པོ་ཡོད་པའི་སྐབས་འདིར། ཆོས་དང་ཆོས་ཅན་རྐྱང་པ་གཉིས་ལ་སྟེ། ཤེས་འདོད་ཆོས་ཅན་གཅིག་པུ་དང་། སྒྲུབ་ཆོས་ཆོས་གཅིག་པུ་ལ་རྗེས་སུ་དཔག་བྱའི་མིང་བཏགས་ཟེར་ན། ཕྱོགས་ཞེས་མིང་བཏགས་པ་དེ་ཚོ་ནི་ཟེར་བ་རེད། རྗེས་སུ་དཔག་བྱའི་ཕྱོགས་རིགས་ཡིན་པས་ཟེར་ན། ཕྱོགས་མཚན་ཉིད་པ་དེ་ཟུར་རེ་རེ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་བཏགས་བཞག་པ་རེད་ཟེར། ད་འདིར་ཟེར་དུས་དེ་འདྲ་མང་པོ་ཡོད་པའི་སྐབས་འདིར། ཆོས་དང་ཆོས་ཅན་རྐྱང་པ་གཉིས་ལ། ད་ལྟ་ཤེས་འདོད་ཆོས་ཅན་གཅིག་པུ་ལ་ཨ་ནི་ཕྱོགས་ཞེས་མིང་བཏགས་པ་དང་། དེ་ནི་རྗེས་སུ་དཔག་བྱའི་མིང་ཟེར་ཏེ་ཕྱོགས་དང་བསྒྲུབ་བྱ་དང་གཅིག་པ་རེད། ད་བྱས་ཙང་ཨ་ནི་འདིར་ཆོས་དང་ཆོས་ཅན་རྐྱང་པ་གཉིས་ལ་རྗེས་སུ་དཔག་བྱའི་མིང་བཏགས་པ་ནི་སྟེ། ཨ་ནི་ཤེས་འདོད་ཆོས་ཅན་ལ་ཕྱོགས་ཞེས་མིང་བཏགས་པ་དང་། བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་མིང་བཏགས་པ་དེ་ཚོ་ཟེར་བ་རེད། རྗེས་སུ་དཔག་བྱའི་ཕྱོགས་རིགས་ཡིན་པའི་རྒྱུ་མཚན་ཟེར་ན། ཕྱོགས་མཚན་ཉིད་པ་དེ་གི་ཟུར་རེ་རེ་རེ་ཡིན་པའི་རྒྱུ་མཚན་གྱིས་བཏགས་བཞག་པ་རེད་ཟེར་བ་རེད། ད་རྒྱུ་མཚན་འདི་རེད། ད་ནི་སྐབས་ཐོག་ལ། ཡང་ན་ད་ལྟ་དེ་ད་ལྟ་བ་འདི་འདིར་ཟེར་དུས། ད་ལྟ་བ་དེ་དཔེ་བཤད་པ་རེད། ད་བཏགས་མིང་ལ་དེ་ནི་འདོགས་པའི་རྒྱུ་མཚན་ཁོ་ར། བཏགས་མིང་ལ་འདོགས་པའི་རྒྱུ་མཚན་བཤད་དུས། དཔེ་བཤད་དོན་བཤད་གཉིས་རེད། ད་དོན་གྱི་སྐབས་འདིར་ཟེར་དགོས་རེད། ད་དོན་གྱི་སྐབས་འདིར་ཟེར། ད་གིན་ང་ཚོ་དེ་འདྲ་མང་པོ་ཡོད་པའི་སྐབས་འདིར་ཟེར་འགྲེལ་བ་བརྒྱབ་པ་རེད། ཡང་ན་དེ་མ་ཡིན་པ་བྱས་ནས། དོན་གྱི་སྐབས་འདི་ད་ལྟ་བར་དུ་ཨ་ནི་དཔེ་བཤད་པ་རེད། ཨ་ནི་བཏགས་མིང་ལ་འདྲ་བ་རྒྱུ་མཚན་ནི་བྱས་ནས། བཏགས་མིང་ལ་འདོགས་པའི་རྒྱུ་མཚན་ནི་རེད་བ། བཏགས་མིང་རྒྱུ། ཡང་ན་འདྲ་བའི་རྒྱུ་མཚན། ཡང་ན་འབྲེལ་བའི་རྒྱུ་མཚན་མིང་བཏགས་པ་རེད། དཔེ་བཤད་པ་རེད། ད་དོན་གྱི་སྐབས་འདིར་ཟེར། དོན་གྱི་སྐབས་འདིར་ཆོས་ཅན་དང་ཆོས་དང་ཆོས་ཅན་རྐྱང་པ་གཉིས་ལ་རྗེས་སུ་མིང་བཏགས་པ་ནི་ཟེར། ཨ་ནི་དོན་གྱི་སྐབས་འདིར་བསྒྲུབ་བྱའི་ཆོས་དང་ཤེས་འདོད་ཆོས་ཅན་ལ་རྗེས་སུ་དཔག་བྱ་ཕྱོགས་བསྒྲུབ་བྱ་ཞེས་མིང་བཏགས་པ་དེ། དེ་ནི་རྒྱུ་མཚན་ག་རེ་ཡོད་ཟེར་ན། རྗེས་སུ་དཔག་བྱའི་ཕྱོགས་རིགས་ཡིན་པའི་རྒྱུ་མཚན་གྱིས་ཟེར་ན། ཕྱོགས་མཚན་ཉིད་པ་དེ་གི་ཟུར་རེ་རེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་བཏགས་བཞག་པ་རེད་ཟེར་བ་རེད། ད་དེ་དུས་ག་རེ། འདི་ག་སོ་རེད། ཚོགས་པའི་མིང་ཨ་ནི་ཡ་གྱལ་ལ་བཏགས་བཞག་པ་རེད། དཔེར་ན་རས་ཡུག་གི་ཕྱོགས་གཅིག་ཚིག་པ་ལ་རས་ཡུག་ཚིག་ལབ་པ་ནང་བཞིན། ཨ་ནི་ཕྱོགས་མཚན་ཉིད་པ་དེ་གི་ཟུར་རེ་རེ་ཡིན་པ་ལ་ཨ་ནི་ཕྱོགས་མཚན་ཉིད་མིང་བཏགས་བཞག་པ་རེད། དཔེར་ན་འོ་དེ་ལ་དུ་རས་ཡུག་གི་ཕྱོགས་གཅིག་ལ། དཔེར་ན་རས་ཡུག་གི་ཕྱོགས་གཅིག་ལ་རས་ཡུག་ཞེས་མིང་བཏགས་པ་ནང་བཞིན། ཕྱོགས་མཚན་ཉིད་པ་དེ་གི་ཕྱོགས་གཅིག་རེད། ཕྱོགས་མཚན་ཉིད་པ་དེ་ཟུར་གཅིག་ཡིན་དུས་ཨ་ནི་ཕྱོགས་ཞེས་མིང་བཏགས་པ་རེད་ཟེར་བ་རེད། ད་འདི་ལ་དཔེ་དོན་གཉིས་ཀ་བཤད་པ་རེད། ཨ་ནི་མདོར་ན་ད་འདོགས་པའི་རྒྱུ་མཚན་ག་རེ་རེད་ལབ་དུས། དེ་ནི་འདོགས་པའི་རྒྱུ་མཚན་ཞེས་དང་པོར་དཔེ་བཤད་པ་རེད། དེ་དོན་བཤད་པ་རེད། དེ་ནི་དཔེར་ན། བཏགས་མིང་ལ་འདྲ་བ་རྒྱུ་མཚན་བྱས་སྨན་བྱ་རོག་རྐང་སེང་གེ་ལྟ་བུ་ནས་བཟུང་ནས། ཨ་ནི་རྔ་ཡི་སྒྲ་མོ་དབང་པོའི་ཤེས་པ་བརྗོད་པ་ལྟ་བུ། ཡ་གྱལ་ཚོགས་པ་ལ་བརྗོད་པ་ལྟ་བུའོ་ཟེར་ན་དཔེ་རེད། ད་དོན་གྱི་སྐབས་འདིར་ཨ་ནི་ཤེས་འདོད། དོན་གྱི་སྐབས་འདིར་ཆོས་དང་ཆོས་ཅན་རྐྱང་པ་གཉིས་ལ་རྗེས་སུ་མིང་བཏགས་པ་ཟེར་ན། དོན་གྱི་སྐབས་འདིར་བསྒྲུབ་བྱའི་ཆོས་དང་ཤེས་འདོད་ཆོས་ཅན་ལ་ཕྱོགས་ཞེས་པའི་མིང་བཏགས་པ། རྗེས་སུ་དཔག་བྱའི་མིང་བཏགས་པ། བསྒྲུབ་བྱ་ཞེས་མིང་བཏགས་པ་དེ་རྗེས་སུ་དཔག་བྱའི་ཕྱོགས་རིགས་ཡིན་པའི་རྒྱུ་མཚན་ཟེར་ན། ཕྱོགས་མཚན་ཉིད་པ་དེ་ཟུར་རེ་རེ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་མིང་བཏགས་བཞག་པ་རེད་ཟེར་བ་རེད། ད་དེ་དུས་དེ་ནི་ཚོགས་པའི་མིང་ཡ་གྱལ་ལ་བཏགས་པ་རེད། དཔེར་ན་རས་ཡུག་གི་ཕྱོགས་གཅིག་ཟེར། དཔེར་ན་རས་ཡུག་གི་ཟུར་གཅིག་ཚིག་པ་ལ་ཨ་ནི་རས་ཡུག་ཚིག་ཟེར་མིང་འདོགས་པ་ནང་བཞིན་ཡིན་ནོ་ཟེར་བ་རེད། ཨ་ནི་ད་བཏགས་པའི་དགོས་པ་རེད། ད་ཆོས་དང་ཆོས་ཅན་ལ་ཕྱོགས་ཞེས་མིང་བཏགས་པའི་དགོས་པ་ནི་ཟེར་བ་རེད། ཡང་འདི་རེད། སྒྲ་པ་དག་གིས། སྒྲ་པ་དེ་ཚོ། དེ་སྒྲ་པ་ཟེར་ན་དེ་ལེགས་སྦྱར་བ་དེ་ཚོ་རེད། ལེགས་སྦྱར་བ་དེ་ཚོ་སྒྲ་གཞུང་ནས་འདི་འདྲ་ཟེར་གྱི་རེད་ཟེར། སྒྲ་པ་དག་གིས་ཟེར་ན་སཾསྐྲྀཏ་ཀྱི་མཁས་པ་དེ་ཚོས་ཨ་ནི་སཾསྐྲྀཏ་ཀྱི་སྒྲ་གཞུང་ནང་འདི་འདྲ་འདུག་ཟེར་གྱི་རེད། དགོས་པ་མེད་པར་གཙོ་བོ་ཡི། དགོས་པ་མེད་པར་གཙོ་བོ་ཡི་སྒྲ་དོན་ལེན་འདོད་འདོད་མ་ཡིན། དགོས་པ་མེད་པར་མཚམས་བཅད། གཙོ་བོ་ཡི་སྒྲ་དོན་ལེན་འདོད་མཚམས་བཅད། འདོད་པ་མ་ཡིན་མཚམས་བཅད་བྱས་པ་རེད། ཨ་ནི་དགོས་པ་མེད་པ་ལ་གཙོ་བོ་ཡི་སྒྲ་དོན་ལེན་འདོད་དེ། གཞན་ལ་གྲགས་པའི་མིང་དེ་གཞན་ལ་བཏགས་རྒྱུ་དེ་འདོད་མ་ཡིན་ཟེར། དེ་འགྲིག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། རྩ་བ་རེད། ཞེས། མདོར་ན་ཁོ་གི་དགོས་པ་མེད་པ་སྒྲ་གཞུང་གི་རྩ་བ་རེད་བ། དེ་ནི་དགོས་པ་རྩ་ནས་མེད་པ། དགོས་པ་རྩ་ནས་མེད་པ་ལ་གཙོ་བོ་ཡི་སྒྲ་དོན་ལེན་འདོད་ཟེར་ན་གཞན་ལ་གྲགས་པའི་མིང་གཞན་ལ་བཏགས་རྒྱུ་དེ་འདོད་མ་ཡིན་ཟེར། དེ་འགྲིག་གི་མི་འདུག་ཞེས་པས། ཞེས་གསུངས། ཞེས་གསུངས་པའི་སྒོ་ནས་ད་འདི་ཞེས་ཚིགས་བཅད་འདི་ད་ལྟ་དེར་གསུངས་པ་རེད། ཞེས་པའི་ཚིགས་བཅད་ཀྱིས། དགོས་པ་མེད་པར། དགོས་པ་རྩ་ནས་མེད་པ་ལ་ཨ་ནི་གཞན་གྱི་མིང་གཞན་ལ་འདོགས་པ། གཞན་གྱི་མིང་གཞན་ལ་བཏགས་ཡ་དེ་མི་འཐད་ཟེར། འགྲིག་གི་མི་འདུག་ཟེར་བ། མདོར་ན་དགོས་པ་མེད་པར་ཟེར། ད་འགྲེལ་པའི་ནང་ལ་དགོས་པ་མེད་པར་ཟེར་དེ་དོན་དག་གཅིག་པ་རེད། ཨ་ནི་རྩ་བའི་ནང་ལ་ གཙོ་བོ་ཡི་སྒྲ་དོན་ལས་འདས་ཟེར་ཡོད་རེད། འདི་དོན་དག་དེ་གཞན་གྱི་མིང་གཞན་ལ་འདོགས་པ་ཟེར་བ་རེད། འདོད་མ་ཡིན་ཟེར་ན་མི་འཐད་ཞེས་པའི་དོན་དག་རེད། དོན་དག་ལ་ག་རེ་ཟེར་བ་ཟེར་ན། ཨ་ནི། ལེགས་སྦྱར་བ་ཚོ་འདི་འདྲ་ཟེར་གྱི་འདུག་ཟེར། དགོས་པ་མེད་པ་ལ་གཞན་གྱི་མིང་གཞན་ལ་བཏགས་ན་འགྲིག་གི་མི་འདུག་ཟེར་གྱི་འདུག་ཟེར་བ་རེད། ཨ་ནི། ད་དེ་རྩོད་པ་འདི་ལན་ཞེས། རྩོད་པ་འདི་ལ་དེ་ལན་ཞེས་པ། རྩོད་པ་འདི་ལ། ད་ལྟའི་རྩོད་པ་འདི་ལ་དེ་ནི་ལན་བཤད་པ་ལ་ཟེར་བ་རེད། ཆོས་ལ་བསྒྲུབ་བྱར་བཏགས་པའི་དགོས་པ། ཆོས་ཅན་ལ་བསྒྲུབ་བྱར་བཏགས་པའི་དགོས་པ་དང་གཉིས་ཡོད་པ་ལས་ཟེར། ད་འདི་ལ་ད་ལྟའི་རྩོད་པ་འདི་ལ་ལན་དེ་ནས་སྤྲད་དགོས་རེད། ལན་སྤྲད་དུས་ས་བཅད་གཉིས་ཐོག་ལན་སྤྲད་ཀྱི་རེད་ཟེར་བ་རེད། ཆོས་ལ་བསྒྲུབ་བྱར་བཏགས་པའི་དགོས་པ། ཆོས་ཅན་ལ་བསྒྲུབ་བྱར་བཏགས་པའི་དགོས་པ་དང་གཉིས་ཡོད་པ་ལས། དང་པོ། ཆོས་ལ་བསྒྲུབ་བྱར་བཏགས་པའི་དགོས་པ་ཟེར་ན། བསྒྲུབ་བྱའི་ཆོས་ལ་བསྒྲུབ་བྱར་བཏགས་པའི་དགོས་པ། བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་བཏགས་པའི་དགོས་པ། བསྒྲུབ་བྱའི་ཆོས་ལ་རྗེས་སུ་དཔག་བྱ་ཞེས་བཏགས་པའི་དགོས་པ་བཤད་པ་ན་རྩ་བ་དང་འགྲེལ་བ་གཉིས་ཡོད་པ་ན་རྩ་བ་ནི་ཟེར་བ་རེད། ཆོས་ལ་བསྒྲུབ་བྱར་མིང་བཏགས་པ་འགལ་བའི་གཏན་ཚིགས་ཡང་དག་ཏུ་ལོག་པར་རྟོག་པ་སྤང་ཕྱིར་ན་སྡེབ་སྦྱོར་དངོས་ཀྱི། སྡེབ་སྦྱོར་དངོས་ཀྱིས་བཏགས་པ་ཡིན་ཟེར། གཉིས་དགོས་པ་གཉིས་བཤད་པ་རེད། ཆོས་ལ། བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་མིང་བཏགས་པ་ལ། ལོག་རྟོག་བཟློག་པའི་དགོས་པ་དང་སྡེབ་སྦྱོར་མ་ཉམས་པའི་དགོས་པ་གཉིས་ཡོད་ཟེར་བ་རེད། ད་འདི་རེད། སྡེབ་སྦྱོར་ཟེར་དོན་འདི་རེད། ཚིགས་བཅད་སྒྲིག་སྟངས་མ་འཁྲུགས་པའི་དགོས་པ་ཡོད་རེད་ཟེར་བ་རེད། ད་ཆོས་ལ་བསྒྲུབ་བྱར་མིང་བཏགས་པ་ཟེར། ཆོས་ལ་བསྒྲུབ་བྱར་མིང་བཏགས་པ་ཟེར་དུས་རྩ་བ་རེད། བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ་ཞེས་མིང་བཏགས་པ། བསྒྲུབ་བྱའི་ཆོས་ལ་ཕྱོགས་ཞེས་མིང་བཏགས་པ། བསྒྲུབ་བྱའི་ཆོས་ལ་རྗེས་སུ་དཔག་མིང་བཏགས་པ་དེ་ག་རེ་རེད་ཟེར་ན། སྒྲ་ཆོས་ཅན་མི་རྟག་སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་འགལ་བའི་གཏན་ཚིགས་དེ་རྟགས་ཡང་དག་ཡིན་ནམ་སྙམ་པའི་ལོག་པར་རྟོག་པ་དེ་འདྲའི་བསམ་བློ་ནོར་བ་དེ་སྤང་བར་བྱ་བའི་ཆེད་དུ་ཨ་ནི་ཆོས་ལ་བསྒྲུབ་བྱའི་མིང་བཏགས་པ་རེད་ཟེར་བ་རེད། ག་རེ་ཟེར་ན། གཏན་ཚིགས་ག་རེ་ཟེར་ན་གཏན་ཚིགས་ཆོས་ཀྱི་རྗེས་འགྲོ་བ། གཏན་ཚིགས་བསྒྲུབ་བྱའི་རྗེས་འགྲོ་བ་ཟེར་ན་མ་ལབ་པ་བྱས་ནས་གཏན་ཚིགས་ཆོས་ཀྱི་རྗེས་འགྲོ་བ་ལབ་ན་ཆོས་ལ། དེ་ནས་བསྒྲུབ་བྱའི་ཆོས་དང་དགག་བྱའི་ཆོས་གཉིས། དགག་བྱའི་ཆོས་གཉིས་ཡོད་རེད། ཨ་ནི་སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་དུས། རྟགས་བྱས་པ་དེ་དགག་བྱའི་ཆོས་མི་རྟག་པ་ལ་ཡོད་པ་ཡིན་དུས་ཨ་ནི་དེ་འདྲའི་རྟགས་འགལ་བ་དེ་རྟགས་ཡང་དག་རེད་འདུག་སྙམ་དུ་བསམ་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདི་རུ་ཆོས་ལ་བསྒྲུབ་བྱར་མིང་འདོགས་པ། ད་བསྒྲུབ་བྱ་ཟེར་ན་ཕྱོགས་ཟེར་ན་རྗེས་གཅིག་པ་རེད། བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ་ཞེས་པའི་མིང་བཏགས་པ། བསྒྲུབ་བྱའི་ཆོས་ལ་རྗེས་སུ་དཔག་བྱ་ཞེས་མིང་བཏགས་པ། བསྒྲུབ་བྱའི་ཆོས་ལ་ཨ་ནི་ཕྱོགས་ཞེས་མིང་བཏགས་པ་དེ། སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་འགལ་བའི་གཏན་ཚིགས་དེ། རྟགས་ཡང་དག་རེད་འདུག་སྙམ་པའི་ལོག་པར་རྟོག་པ་སྤང་བར་བྱ་བའི་ཆེད་དུ་ཨ་ནི་ཆོས་ལ་བསྒྲུབ་བྱའི་མིང་བཏགས་པ་རེད་ཟེར་དགོས་པ་གཅིག་རེད། ཡང་ན་སྡེབ་སྦྱོར་དངོས་ཀྱིས་བཏགས་པ་ཡིན་ཟེར་ན་ཡང་ན་དེ་ནས་ག་སོ་རེད། སྡེབ་སྦྱོར་ཟེར་ན་ཚིགས་བཅད་སྒྲིག་སྟངས་ཀྱི་རིག་གནས་དེ་རེད། ཟེར་ནས་ཚིགས་བཅད་སྒྲིག་སྟངས། ཆོས་ལ་བསྒྲུབ་བྱ་ཟེར་མིང་བཏགས་པ་ནི་ཚིགས་བཅད་སྒྲིག་སྟངས་ཡག་པོ་ཞིག་ཡོང་གི་ཡོད་རེད། ཡོང་བ་དེའི་ངོར་བྱས་ནས་བཏགས་བཞག་པ་རེད་ཟེར་བ་རེད། དེ་ག་རེ་ཟེར་ན། སྒྲ་ཆོས་ཅན། གཏན་ཚིགས་བསྒྲུབ་བྱའི་རྗེས་འགྲོ་བ་མ་ལབ་པ་བྱས། གཏན་ཚིགས་ཆོས་ཀྱི་རྗེས་འགྲོ་བ་ལབ་ན། གཏན་ཚིགས་ཆོས་ཀྱི་རྗེས་འགྲོ་བ་ལབ་ན་ཆོས་དེ་ལ་གཉིས་ཡོད་རེད། དགག་བྱའི་ཆོས་དང་བསྒྲུབ་བྱའི་ཆོས་གཉིས་ཡོད་རེད། ཨ་ནི་སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་བྱས་པ་དེ། དགག་བྱའི་ཆོས་མི་རྟག་པ་ལ་ཡོད་པ་ཡིན་དུས་ཨ་ནི་དེ་འདྲའི་རྟགས་དེ་རྟགས་ཡང་དག་རེད་འདུག་སྙམ་དུ་བསམ་གྱི་རེད་ཟེར་བ་རེད། དེ་དེ་རེད། དེ་དཔེ་ཆོས་སྤང་རེད་ཟེར་བ་རེད། རྩ་བ་ཞེས་འགྲེལ་བའང་ད་དེ་ཡང་གཏན་ཚིགས་བསྒྲུབ་བྱ་དེ་ཡང་ཟེར། ད་དེ་ཡང་ཟེར་དོན་འདི་རེད། ཆོས་ལ་བསྒྲུབ་བྱ་ཞེས་མིང་བཏགས་པའི་དགོས་པ་དེ་ཡང་ཟེར་བ་རེད། དེ་ཡང་ཟེར་ན་ཆོས་ལ་བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ་ཞེས་མིང་བཏགས་པའི་དགོས་པ་དེ་ཡང་ཟེར་བ་རེད། གཏན་ཚིགས་བསྒྲུབ་བྱའི་རྗེས་འགྲོ་བ་ལབ་ན་རྙོག་དྲ་ཡོང་གི་རེད་ཟེར་བ་རེད། གཏན་ཚིགས་བསྒྲུབ་བྱའི་རྗེས་གཏན་ཚིགས་ཆོས་ཀྱི་གཏན་ཚིགས་བསྒྲུབ་བྱའི་རྗེས་འགྲོ་བ་ལབ་ན་ཏག་ཏག་ཆགས་ཀྱི་རེད་ཟེར། གཏན་ཚིགས་ཆོས་ཀྱི་རྗེས་འགྲོ་བ་བསྒྲུབ་བྱ་ཞེས་མ་བཏགས་ནས། ཨ་ནི་བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ་ཞེས་མིང་མ་བཏགས་ནས། ད་གཏན་ཚིགས་དངོས་གནས་བྱས་ན་གཏན་ཚིགས་བསྒྲུབ་བྱའི་རྗེས་འགྲོ་བ་ལབ་ན་ཏག་ཏག་ཆགས་འགྲོ་གི་རེད། སྒྲ་ཆོས་ཅན་མི་རྟག་རྟག་པའི་ཕྱིར་ཟེར་དེ་ལ་རྟགས་ཡང་དག་ཡིན་ན་ཡང་ལོག་རྟོག་སྐྱེ་གི་མ་རེད་ཟེར་བ་རེད། དེ་མ་ལབ་པ་བྱས་ནས། ཆོས་ལ་བསྒྲུབ་བྱ་ཞེས་མིང་མ་བཏགས་ཁ་ཐུག་པ་ན་གཏན་ཚིགས་ཆོས་ཀྱི་རྗེས་འགྲོ་བ། ཨ་ནི། སྒྲ་བྱས་པ་ལྟ་བུའི་གཏན་ཚིགས་དེ། ཆོས་ཀྱིས་ཏེ་དགག་བྱའི་ཆོས་མི་རྟག་པའི་རྗེས་སུ་འགྲོ་བ་ཞེས་བརྗོད་ཤེས་པ་ཡིན་ན། དེ་ནི་དེ་འདྲའི་རྟགས་དེ་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་སྐྱེ་གི་རེད་ཟེར་བ་རེད། བྱས་ཙང་གཏན་ཚིགས་ཆོས་ཀྱི་རྗེས་འགྲོ་བ་ཞེས་བརྗོད་ན། གཏན་ཚིགས་ཆོས་ཞེས་བརྗོད་པ་ན། འགལ་བའི་རྟགས་ལ་ཡང་ཟེར། ད་གཏན་ཚིགས་ཆོས་ཀྱི་རྗེས་འགྲོ་བ་ཞེས་བརྗོད་པ་ཡིན་ན་ཟེར། གཏན་ཚིགས་སྒྲུབ་བྱེད་རྗེས་འགྲོ་བ་ཟེར། དངོས་གནས་བྱས་ན་ཆོས་དེ་བསྒྲུབ་བྱ་རང་བསྒྲུབ་བྱའི་ཆོས་རེད། གཏན་ཚིགས་ཆོས་ཅན་རྗེས་འགྲོ་བ་ཟེར་ན་བསྒྲུབ་བྱའི་ཆོས་དེ་ལ་བསྒྲུབ་བྱ་ཞེས་མིང་མ་བཏགས་ནས་ཁ་ཐུག་ཁོ་རང་གཏན་ཚིགས་ཆོས་ཅན་རྗེས་འགྲོ་བ་ཟེར་ལབ་བཞག་པ་ཡིན་ན། ཨ་ནི་སྒྲ་ཆོས་ཅན་རྟག་སྟེ་བྱས་པའི་ཕྱིར་ཞེས་པའི་འགལ་བའི། འདི་ད་འདི། དེ་ནི་དེ་ཡིན་ན་དེ་ནི་ཆོས་དེ་ལ་གཉིས་རུ་བསྒྲུབ་བྱའི་ཆོས་དང་དགག་བྱའི་ཆོས་གཉིས་ཡོད་རེད། དགག་བྱའི་ཆོས་གཉིས་ཡོད་རེད་ཟེར་བ་རེད། ཡོད་པ་ཡིན་དུས་འགལ་བའི་ཆོས་ལ་ཡང་ཟེར། འགལ་བའི་ཆོས་དེ་མ་རེད། འགལ་བའི་རྟགས་རེད། ཆོས་དེ་ཚབ་ལ་རྟགས་རེད། འགལ་བའི་རྟགས་ལ་ཡང་རྗེས་འགྲོ་ཡོད་དམ་སྙམ་པའི་ལོག་རྟོག་སྐྱེ་སྲིད་པས་ཟེར་ན། ཨ་ནི་འགལ་བའི་ཆོས་ཟེར་ན་མ་རེད། འགལ་བའི་རྟགས་རེད། དཔེར་ན་ད། གཏན་ཚིགས་སྒྲུབ་བྱེད་རྗེས་འགྲོ་བ་ཟེར་ན་མ་ལབ་པ་བྱས། གཏན་ཚིགས་ཆོས་ཀྱི་རྗེས་འགྲོ་བ་ཟེར་ལབ་པ་ཡིན་ན་ཟེར་བ་རེད། འགལ་བའི་རྟགས་ལའང་སྟེ། སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་འགལ་རྟགས་དེ། ཆོས་ལ་བསྒྲུབ་བྱའི་ཆོས་དང་དགག་བྱའི་ཆོས་གཉིས་ཡོད་པའི་ནང་ནས་དགག་བྱའི་ཆོས་མི་རྟག་པ་ལ་འགྲོ་བ་ཡིན་དུས་སྐབས་ལ་ཨ་ནི་རྗེས་སུ་འགྲོ་བ་ཡིན་ནམ་ད་རྗེས་འགྲོ་འདུག་བསམ། རྗེས་འགྲོ་ཡོད་པ་ཡིན་དུས་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་སྐྱེ་སྲིད་ཀྱི་རེད་ཟེར་བ་རེད། མདོར་ན། འགྲེལ་པ་ཞིག་ཏུ་དེ་ཡང་ཟེར་དུས་ད། བྱས་ནས་ཆོས་བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ་ཞེས་མིང་བཏགས་པའི་དགོས་པ་དེ་ཡང་ཟེར་བ་རེད། དེ་ནི་གཏན་ཚིགས་སྒྲུབ་བྱེད་རྗེས་འགྲོ་བ་ཟེར་ན་མ་ལབ་པར་བྱས། གཏན་ཚིགས་ཀྱི་ཆོས་ཅན་རྗེས་འགྲོ་བ་ཟེར་ན་ཁ་ཐུག་ལབ་བཤད་པ་ཡིན་ན་ཟེར་བ་རེད། འགལ་བའི་རྟགས་ལ་ཡང་སྟེ། སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ། ཆོས་ལ་དགག་བྱའི་ཆོས་དང་བསྒྲུབ་བྱའི་ཆོས་གཉིས་ཡོད་པའི་ནང་ནས་དགག་བྱའི་ཆོས་མི་རྟག་པ་ལ་འགྲོ་བ་ཡིན་དུས་སྐབས་ལ་རྗེས་སུ་འགྲོ་བ་ཡོད་དམ་སྙམ་པའི་ཟེར་ན་རྗེས་འགྲོ་འདུག་བསམ། བསམ་དུས་དེ་འདྲའི་རྟགས་དེ་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་སྐྱེ་སྲིད་པས། དེ་འདྲའི་ལོག་རྟོག་དེ་སྤང་བར་བྱ་བའི་ཕྱིར་དུ། ཨ་ནི་གཏན་ཚིགས་ཆོས་ཀྱི་རྗེས་འགྲོ་བ་ཟེར་མ་ལབ་ནས་གཏན་ཚིགས་སྒྲུབ་བྱེད་རྗེས་འགྲོ་བ་ཟེར་གསུངས་པ་རེད་ཟེར་བ་རེད། འོ་འདི་རེད། མདོར་ན་གཏན་ཚིགས་སྒྲུབ་བྱེད་རྗེས་འགྲོ་བ་ཟེར་ན་ཡིན་རྒྱུ་ད་བསྒྲུབ་བྱ་དེ་བསྒྲུབ་བྱའི་ཆོས་རང་རེད། གཏན་ཚིགས་སྒྲུབ་བྱེད་རྗེས་འགྲོ་བ་ལབ་ཡིན་ན་ཨ་ནི་སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་འགལ་བ་དེ་རྟགས་ཡང་དག་རེད་འདུག་སྙམ་པའི་ཐེ་ཚོམ་སྐྱེ་གི་ལོག་རྟོག་སྐྱེ་གི་མ་རེད་ཟེར་བ་རེད། གཏན་ཚིགས་ཆོས་ཀྱི་རྗེས་འགྲོ་བ་ལབ་ཡིན་ན་ཁ་ཐུག་བསྒྲུབ་བྱའི་ཆོས་རང་ལབ་བཤད་པ་ཡིན་ན་དེ་ནི་སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ཏེ་རྟགས་ཡང་དག་དེ་རྟགས་ཡང་དག་རེད་འདུག་སྙམ་པའི་ལོག་རྟོག་སྐྱེ་སྲིད་ཀྱི་རེད་ཟེར་ཞེས་གསུངས་ལ། འགའ་ཞིག་ཏུ་སྡེབ་སྦྱོར་ངོར་བྱས་པ་ཡིན་ནོ་སྟེ། ཡང་གཞུང་གི་གནས་སྐབས་འགའ་ཞིག་ཏུ་ཚིགས་བཅད་སྒྲིག་སྟངས་ཡག་པོ་ཡོང་ཡག་གི་ཐབས་ཤེས་ཆེད་དུ་ཨ་ནི་བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ་ཞེས་མིང་བཏགས་པ་དེ་འདྲ་ཡོད་རེད། དགོས་པ་དེ་འདྲ་རེད་ཟེར་བ་ད་ཆོས་ལ་བསྒྲུབ་བྱ་མིང་དགོས་པ་རེད། ད་གཉིས་པ་ཆོས་ཅན་ལ་བཏགས་པའི་དགོས་པ། ཆོས་ཅན་ལ་ཕྱོགས་ཞེས་བཏགས་པའི་དགོས་པ་བཤད་པ་ལ། དེ་ནི་དགོས་པ་བཤད་པ་ལ་དེ་ནི་བཏགས་པའི་དགོས་པ་དངོས་དང་མ་བཏགས་པའི་ཕྱོགས་དང་མཚུངས་པའི་རྩོད་པ་སྤོང་བ་དང་གཉིས་ཡོད་པའི་ནང་ནས་ཟེར་བ་རེད། དང་པོ་ནི། ཆོས་ཅན་ལ་ཕྱོགས་ཞེས་མིང་བཏགས་པའི་དགོས་པ་དངོས་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་པས་ན་དང་པོ་རྩ་བ་ནི་ཟེར་ན། ཆོས་ཅན་བརྗོད་ན་འཁྲུལ་གཞི་ཡོད་ཟེར་ན། ཨ་ནི། ད། ཆོས་ཅན་གྱི་ཆོས་ཅན་བརྗོད་ན་ཆོས་ཅན་གྱི་ཆོས་སུ་ཡོད་པ་དེ། ཆོས་ཅན་གྱི་ཆོས་སུ་ཡོད་པ་ཆོས་ཅན་གྱི་ཆོས་སུ་ཡོད་པ་དེ་ཚུལ་དང་པོ་ཡིན་ཟེར་ལབ་ན། ཨ་ནི། ཆོས་ཅན་ལ་མང་པོ་ཡོད་རེད། མཐུན་པའི་ཆོས་ཅན་དང་མི་མཐུན་པའི་ཆོས་ཅན་ཡོད་པ་ཡིན་དུས། ད་ཆོས་ཅན་ལ་ཤེས་འདོད་ཆོས་ཅན་མི་མཐུན་པའི་ཆོས་ཅན་མཐུན་པའི་ཆོས་ཅན་གསུམ་ཡོད་པ་ཡིན་དུས། ཨ་ནི་མཐུན་པའི་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་གི་འཁྲུལ་གཞི་ཡོད། མི་མཐུན་པའི་ཆོས་ལ་ཡོད་པ་དེའང་ཚུལ་དང་པོ་ཡོད་དམ་སྙམ་པའི་ལོག་རྟོག་གི་འཁྲུལ་གཞི་ཡོད་རེད་ཟེར་བ། ཨ་ནི་ཆོས་ཅན་བརྗོད་ན་འཁྲུལ་གཞི་ཡོད་ཟེར་བ་རེད། ད་འདི་ནི་ཕྱོགས་ཆོས་ཟེར་མ་ལབ་ནས་ཕྱོགས་ཆོས་ཞེས་མ་ལབ་ནས་ཆོས་ཅན་གྱི་ཆོས། ཆོས་ཅན་གྱི་ཆོས་དེ་ཆོས་ཅན་གྱི་ཆོས་སུ་ཡོད་པ་དེ་ཚུལ་དང་པོ་ཡིན་ལབ་ན་ཨ་ནི་འཁྲུལ་གཞི་མང་པོ་ཡོད་རེད་ཟེར་བ་རེད། དཔེར་ན་ཆོས་ཅན་ལ་གསུམ་ཡོད་རེད་བ། ཤེས་འདོད་ཆོས་ཅན། བསྒྲུབ་བྱའི་ཆོས་མ་རེད། མཐུན་པའི་ཆོས་ཅན་མི་མཐུན་པའི་གསུམ་ཡོད་དུས་ཨ་ནི་མི་མཐུན་པའི་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ན་འཁྲུལ་གཞི་སྐྱེ་གི་རེད་ཟེར་བ་རེད། ཨ་ནི་དེ་འདྲ་བྱས་ན་ཡང་ད་ཆོས་ཅན་གྱི་ཆོས་རང་ཆོས་ཅན་གྱི་ཆོས་ལབ་ན་ཚུལ་དང་པོ་རང་གོ་གི་རེད། ཨ་ནི་ཆོས་ཅན་ཟེར་བ་དེ་རྩོད་གཞིའི་ཆོས་ཅན་རང་ལ་གོ་ཡ་རེད་ད་ཟེར་ལབ་བཤད་ན་དེ་འདྲའི་མཐའ་རྣམས་བཀག་བཞག་པ་ནི་ཡུན་རིང་པོ་འགོར་གི་རེད་ཟེར་བ་རེད། ཨ་ནི་ཚུལ་དང་པོ་བརྟག་པ་ལ་དུས་ཚོད་མང་པོ་འགོར་གི་རེད་ཟེར་བ་རེད། ད་ཡང་དངོས་མིང་བརྗོད་ན་ཟེར་འོ་ཤེས་འདོད་ཆོས་ཅན་གྱི་ཤེས་འདོད་ཆོས་ཅན་གྱི་ད་འདི་ཤེས་འདོད་ཆོས་ཅན་གྱི་ཆོས་དེ། དེ་ནས་ཚུལ་དང་པོ་ཡིན་ཟེར་ན་ཤེས་འདོད་ཆོས་ཅན་ཟེར་དངོས་མིང་བརྗོད་བཞག་པ་ཡིན་ན་ཨ་ནི་སྡེབ་སྦྱོར་ཉམས་འགྲོ་གི་རེད་ཟེར་བ་རེད། དེ་ག་ཚོད་ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་དང་ཟེར་བའི་ཚིག་ཅན་དེ་སྡེབ་སྦྱོར་གྱི་རྐང་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཟེར་ནས་དེ་ནས་སྡེབ་སྦྱོར་གྱི་རྐང་པ་ཉམས་འགྲོ་གི་རེད། བྱས་ཙང་ད་ དེ་འདྲའི་རྙོག་དྲ་མེད་པ་ད་ཕྱོགས་ཆོས་ཞེས་ལབ་བཞག་པ་ན་ཚུལ་དང་པོ་བདེ་བླག་ཏུ་ལས་སླ་པོ་རྟོགས་པའི་དགོས་པ་ཡོད་པ་ཡིན་དུས་ཤེས་འདོད་ཆོས་ཅན་ལ་ཕྱོགས་ཞེས་གསུངས་པ་རེད་ཟེར་བ་རེད། ད་རྩ་བ་བཤད་འགྲེལ་པ། ཆོས་ཅན་གྱི་ཆོས་ཞེས་བརྗོད་ན་ད་འདི་རེད། ད་ཆོས་ཅན་གྱི་ཆོས་ཞེས་བརྗོད་ན་ཟེར་དུས། ཆོས་ཅན་གྱི་ཆོས། ཆོས་ཅན་གྱི་ཆོས་དེ་ཚུལ་དང་པོ་ཡིན་ཞེས་བརྗོད་ན་ཟེར་བ་རེད། ཆོས་ཅན་གྱི་ཆོས། ཆོས་ཅན་གྱི་ཆོས་དེ་ཚུལ་དང་པོ་ཡིན་ཟེར་བརྗོད་པ་ཡིན་ན། ཚུལ་དང་པོ་ལ་མི་གོ་བར་ཟེར་ན། ཚུལ་དང་པོ་ཁོ་ན་ལ་མི་གོ་བར། མཐུན་པའི་ཆོས་ཅན་ལ་མི་མཐུན་པའི་ཆོས་ཅན་ལ་ཡོད་པ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་ད་སྟེ། ཨ་ནི་མཐུན་པའི་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ། མི་མཐུན་པའི་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་གི་རེད་ཟེར་བ་རེད། དཔེར་ན་ཆོས་ཅན་གྱི་ཆོས་ཞེས་བརྗོད་ན་ཟེར་བ་རེད། ད་ཆོས་ཅན་གྱི་ཆོས་ཕྱོགས་ཆོས་ཞེས་མ་ལབ་ནས། ཡིན། ཕྱོགས་ཆོས་ཞེས་མ་ལབ་ནས་ཆོས་ཅན་གྱི་ཆོས་ཞེས་ཚུལ། ཆོས་ཅན་གྱི་ཆོས་དེ་ཚུལ་དང་པོ་ཡིན་ཟེར་བརྗོད་ན། ཨ་ནི་ཚུལ་དང་པོ་ལ་མི་གོ་བ། ཚུལ་དང་པོ་ཁོ་ན་ལ་མི་གོ་བར། མཐུན་པའི་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ། མི་མཐུན་པའི་ཆོས་ཅན་ལ་ཡོད་པ་དེའང་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་གི་རེད། འདི་སྐྱེ་སོང་ན་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་ནམ་རྒྱུན་རྟགས་མ་གྲུབ་པ་དེ་ན་ཡང་། དེ་ནས་རྟགས་ཡང་དག་རེད་འདུག་རེད་འདུག་སྙམ་པའི་དོགས་པ་སྐྱེ་གི་རེད་ཟེར། ག་འདྲ་སྐྱེ་གི་རེད་ཟེར་ན། ཨ་ནི་སྒྲ། རྟགས་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཟེར་བ་དེ་མཐུན་པའི་ཆོས་ཅན་བུམ་པ་ལ་ཡོད་པ་ཚུལ་དང་པོ། ཨ་ནི་ཚུལ་དང་པོ་ཚང་བ་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་དང་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཟེར་དུས་ནམ་རྒྱུན་ནི་མ་འགྲིག་པའི་གཏན་ཚིགས་རེད་བ། ད་ཨ་ནི་མཐུན་པའི་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཆགས་ཀྱི་ཡོད་པ་ཡིན་ན་ད་འདི་ལ་ཚུལ་དང་པོ་ན་འདུག་ཨ་ནི་རྗེས་སུ་འགྲོ་ལྡོག་ཚང་བས་ཟེར་ན་མིག་ཤེས་གཟུང་བྱ་ནི་མི་རྟག་པས་ཁྱབ་པ། དེ་ནས་རྟག་པ་ཡིན་ན་མིག་ཤེས་གཟུང་བྱ་མ་ཡིན་པས་ཁྱབ་པ། རྗེས་སུ་འགྲོ་ལྡོག་གཉིས་ཀ་ཚང་བ་ཡིན་དུས་ཨ་ནི་ཡང་དག་པའི་གཏན་ཚིགས་ཡིན་ནམ་ཟེར་ན་ད་དེ་རྟགས་ཡང་དག་རེད་འདུག་སྙམ་པའི་དེ་ནི་ལོག་རྟོག་སྐྱེ་གི་རེད་ཟེར་བ་རེད། དེ་འདྲའི་ལོག་རྟོག་དེ་སེལ་བར་བྱེད་པའི་ཆེད་དུ་དེ་ནི། ཤེས་འདོད་ཆོས་ཅན་ལ། ཤེས་འདོད་ཆོས་ཅན་ལ་ཡོད་པ་དེ། ཤེས་འདོད་ཆོས་ཅན་ལ་ཡོད་པའི་ཚུལ་དང་པོ་དེ་ལ་ཕྱོགས་ཆོས་ཞེས་མིང་བཏགས་སོ་ཟེར་ན་ད། ཤེས་འདོད་ཆོས་ཅན་ལ་ཡོད་པ། ཤེས་འདོད་ཆོས་ཅན་ལ་ཡོད་པ། ཤེས་འདོད་ཆོས་ཅན་ལ་ཡོད་པའི་ཚུལ་དང་པོ་དེ་ལ་ཕྱོགས་ཆོས་ཞེས་མིང་བཏགས་བཞག་པ་རེད་ཟེར་བ་རེད། མདོར་ན་འདི་ག་རོ་ག་སོ་རེད། ད་འདི་ཆོས་ཅན་གྱི་ཆོས། ཆོས་ཅན་གྱི་ཆོས་ཞེས་བརྗོད་ན། ཆོས་ཅན་གྱི་ཆོས་དེ་ཚུལ་དང་པོ་ཡིན་ཞེས་བརྗོད་པ་ཡིན་ན། ཨ་ནི་ཚུལ་དང་པོ་ཁོ་ན་ལ་མི་གོ་བར། མཐུན་པའི་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ། མི་མཐུན་པའི་ཆོས་ཅན་ལ་ཡོད་པ་དེའང་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ། དེ་སྐྱེས་སོང་ན་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་ནམ་རྒྱུན་མ་གྲུབ་པའི་གཏན་ཚིགས་དེ་ལ་ཡང་ད་ཚུལ་གསུམ་འདུག་བསམ་གྱི་རེད། ག་འདྲ་རེད་ཟེར་ན། རྟགས་མིག་ཤེས་གཟུང་བྱ་དེ་མཐུན་པའི་ཆོས་ཅན་བུམ་པ་ལ་ཡོད་པ་དེ་ཚུལ་དང་པོ་ཚང་། རྗེས་སུ་འགྲོ་ལྡོག་གཉིས་ཀ་ཚང་བས་ཏེ། ཨ་ནི་མིག་ཤེས་གཟུང་བྱ་ཡིན་ན་མི་རྟག་པ་ཡིན་པས་ཁྱབ་དུས་རྗེས་འགྲོ་ཚང་། དེ་ནི་རྟག་པ་ཡིན་ན་མིག་ཤེས་གཟུང་བྱ་མ་ཡིན་པས་ཁྱབ་དུས་ལྡོག་པ་ཚང་བ་ཡིན་དུས། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་གི་རེད་ཟེར་བ་རེད། དེ་ལྟ་བུའི་ལོག་རྟོག་དེ་སེལ་བར་བྱ་བའི་ཕྱིར་དུ། ཨ་ནི་ཤེས་འདོད་ཆོས་ཅན་ལ་ཡོད་པའི་ཚུལ་དང་པོ་ལ་ཟེར་ན། ཤེས་འདོད་ཆོས་ཅན་ཚུལ་དང་པོ་དེ་ལ་ཕྱོགས་ཆོས་ཞེས་མིང་བཏགས་བཞག་པ་རེད་ཟེར་བ་རེད། ཨ་ནི་ཇི་སྐད་དུ། ད་འདི་རྒྱབ་ལྗོངས་འདྲ་བོ། ཇི་སྐད་དུ་ཟེར་འདི་རྣམ་ངེས་ཀྱི་ཚིག་རེད། ཕྱོགས་ནི་ཆོས་ཅན་ནོ་ཟེར་ན། ད་ཕྱོགས་ཟེར་བ་དེ་ཤེས་འདོད་ཆོས་ཅན་ཡིན་ཟེར་བ་རེད། དེ་ལ་ཕྱོགས་ནི་ཤེས་འདོད་ཆོས། ཕྱོགས་ཟེར་བ་དེ་ཤེས་འདོད་ཆོས་ཅན་ཡིན་ཟེར་བ་རེད། ད་འདི་ལ་སློབ་དཔོན་དབང་ཕྱུག་སྡེ་གིས་རྩོད་པ་བརྒྱབ་པ་རེད། དགོས་པ་མེད་པའི་ཕྱིར་ངེས་པར་བརྟག་པར་མི་བྱའོ་ཞེ་ན་སྟེ། དགོས་པ་དང་རྒྱུ་མཚན་མེད། དགོས་པ་དང་རྒྱུ་མཚན་མེད་པའི་ཕྱིར་ན་ཤེས་འདོད་ཆོས་ཅན་ལ་ཕྱོགས་ཞེས་མིང་བཏགས་ན་འགྲིག་གི་མི་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། དགོས་པ་མེད་པའི་ཕྱིར་ངེས་པར་བརྟག་པར་མི་བྱའོ་ཟེར་ན། ཨ་ནི་དགོས་པ་མེད་པའི་ཕྱིར་ན་ཤེས་འདོད་ཆོས་ཅན་ལ་ཕྱོགས་ཞེས་མིང་བཏགས་ན་འགྲིག་གི་མི་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། མ་ཡིན་ཟེར་ན། ཤེས་འདོད་ཆོས་ཅན་ལ་ཕྱོགས་ཞེས་མིང་བཏགས་པ་ལ་དགོས་པ་མེད་པ་དེ་འདྲ་རྩ་ནས་མ་ཡིན་ཟེར་བ་རེད། འོ་ན་དགོས་པ་ག་རེ་ཡོད་ཟེར་ན། ཆོས་ཅན་ཐམས་ཅད་ཀྱི་ཆོས་དགག་པའི་ཕྱིར་རོ་སྟེ། ཨ་ནི་མཐུན་པའི་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་དགག་པ་དང་། མི་མཐུན་པའི་ཆོས་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་དགག་པའི་ཆེད་དུ། ཨ་ནི་ཤེས་འདོད་ཆོས་ཅན་ལ་ཕྱོགས་ཞེས་མིང་བཏགས་པ་རེད་ཞེས་གསུངས་པས་སོ་ཟེར་བ་རེད། ཡང་བསྐྱར་ དེ་ལ་ཁ་ཅིག་ད་ད་འདྲའི་ལན་དེ་ལ་ཁ་ཅིག་སྟེ་སློབ་དཔོན་དབང་ཕྱུག་ཏུ་ཡང་བསྐྱར་གསུངས་པ་རེད། ཆོས་ཅན་ལ་ཡོད་པ་ཚུལ་དང་པོ་བརྗོད་ཀྱང་མཐུན་དཔེ་ལ་མི་གོ་སྟེ། ཨ་ནི་ཤེས་འདོད་ཆོས་ཅན་ལ་ཡོད་པ་ཚུལ་དང་པོ་བཞིན་བརྗོད་པ་ཡིན་ན་ཡང་། དེ་ནི་མཐུན་དཔེ་ལ་མི་གོ་ཟེར་ན། མཐུན་དཔེ་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་གི་མ་རེད་ཟེར་བ་རེད། དེ་ནི་ཆོས་ཅན་ལ་ཡོད་པ་ཚུལ་དང་པོ་བཞིན་བརྗོད་ན། མཐུན་དཔེ་ཆོས་ཅན་ལ་ཡོད་པ་དེའང་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་གི་མ་རེད་ཟེར་བ་རེད། མི་སྐྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། མཐུན་ཕྱོགས་ལ་ཡོད་ཅེས་བྱ་བའམ། དེའི་ཕྱིར་ཁྱབ་བརྗོད་པས་མཐུན་དཔེ་ལ་ཡོད་པར་བསྟན་པའི་ཕྱིར་ཏེ། ཨ་ནི་མཐུན་ཕྱོགས་ལ་ཡོད་ལབ་ཚར་དུས། མཐུན་དཔེ་ཆོས་ཅན་ལ་ཡོད་པར་བསྟན་ཚར་བ་རེད། བསྟན་ཚར་དུས་དེ་ནས་བསྟན་ཚར་དུས་ད་ཆོས་ཅན་ཆོས་བཞིན་བརྗོད་པ་ཡིན་ན་ཚུལ་དང་པོ་ཁོ་ན་གོ་གི་རེད་མ་གཏོགས་མཐུན་དཔེ་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་ལོག་རྟོག་སྐྱེ་གི་མ་རེད་ཟེར་བ་རེད། ཁོང་གིས་གསུང་གི་ཡོད་རེད། དེ་ལ་ཟེར་ད་ལྟ་ང་རང་ཚོ་ལན་དེ་ལ་ཟེར་བ་རེད། ཡང་ཁ་ཅིག་ཟེར་ན་དེ་ནས་སློབ་དཔོན་ལྷ་དབང་ལ་ག་ཚོད་དེ་དབང་ཕྱུག་འདི་གསུང་གི་ཡོད་རེད། དབང་ཕྱུག་འདི་གིས། ཆོས་ཅན་ལ་ཡོད་པ་ཚུལ་དང་པོ་བཞིན་བརྗོད་ཀྱང་མཐུན་དཔེ་ལ་མི་གོ་སྟེ། ཤེས་འདོད་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་བཞིན་བརྗོད་ན། མཐུན་དཔེ་ཆོས་ཅན་ལ་ཡོད་པ་ཚུལ་དང་པོ་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་གི་མ་རེད་ཟེར་བ་རེད། མི་སྐྱེ་བའི་རྒྱུ་མཚན་ག་རེ་ཟེར། མཐུན་ཕྱོགས་ལ་ཡོད་ཅེས་བྱ་བའམ་དེའི་ཕྱིར་ཁྱབ་པ་བརྗོད་པས་མཐུན་དཔེ་ལ་ཡོད་པར་བསྟན་པའི་ཕྱིར་ཏེ། མཐུན་ཕྱོགས་ལ་ཡོད་ཟེར་ལབ་ཚར་ན། མཐུན་དཔེ་ཆོས་ཅན་ལ་ཡོད་པར་བསྟན་ཚར་ཚར་བ་རེད། བསྟན་ཚར་ཚར་བ་ཡིན་དུས་སྐབས་ལ། ཆོས་ཅན་ཆོས་བཞིན་ང་རང་ཁ་ནས་བརྗོད་དུས་སྐབས་ལ་ཚུལ་དང་པོ་ཉིད་གོ་བར་འགྱུར། དེ་ནི་ཚུལ་དང་པོ་ཁོ་ན་གོ་གི་རེད་མ་གཏོགས་མཐུན་དཔེ་ཆོས་ཅན་ལ་ཡོད་པ་དེ་ཚུལ་དང་པོ་ཡིན་ནམ་སྙམ་ལོག་རྟོག་སྐྱེ་དགོས་ཡ་སྐོར་ཡོད་མ་རེད་ཞེས་ཟེར་བྱུང་ནའང་ཟེར་བ་རེད། ལགས་སོ།